ད་འདི་ཁ་སང་འདི་ནས་མར་ཏོག་ཙམ་ཅིག་ཡང་བསྐྱར་ཅིག་ཞུས་པ་ཡིན་ན། གསལ་པོ་ཆགས་མེད་ན། རྒྱུ་དང་ཚོགས་ཞེས་བྱ་བ་ནི་ཕྲེང་བ་སྨྲ་ལ་སོགས་བཞིན་བརྫུན་ཟེར་གྱི་དེ། རྒྱུ་ཟེར་གྱི་དང་ཚོགས་པ་ཟེར་གྱི་ཧ་གོ་དགོས་ཀྱི་རེད། རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དང་རྒྱུན་ཟེར་ན་རྒྱུ་ནི་རྒྱུན་ཞེས་བྱ་བ་སྟེ། རྒྱུ་དང་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན་ཟེར་ན་གཅིག་པ་རེད། འདི་ད་ལབ་འདུག་དེ་ད་དེ་རྒྱུན་ཟེར་ན་འགྲིག་རེད། རྒྱུན་ཟེར་ན་ཧ་གོ་དགོས། ཆུ་བོ་གི་རྒྱུན། རྒྱུན་གཅིག་རེད་ཟེར་ན་ཆུ་བོ་གི་རྒྱུན་མ་ཆད་པ་ཐག་རིང་པོ་ཡོད་རེད་བ། ཨ་ནི་ཚོགས་པ་ཟེར་གྱི་དེ་ཚོགས་ཤིང་ཟེར་གྱི་དེ་འདི་ཁང་པ་འདྲ་བོ་ཡིན་ན་རེད། བུམ་པ་ཡིན་ན་རེད། དམག་ཡིན་ན་དབུ་མ་འཇུག་པ་ན་བུམ་པ་རེད་དེ་ནགས་ཚལ་ཕྲེང་བ་ལྗོན་ཤིང་དང་། བུམ་པ་སྣམ་བུ། དེ་ནས་ཁང་ཁྱིམ་ནགས་ཚལ་ལྗོན་ཤིང་ཟེར་དེ་ཚོ་བཤད་རེད། དཔེར་ན། ནགས་ཚལ་ཟེར་ན། ནགས་ཚལ་ཟེར་ན་ཤིང་ནགས་ལྗང་ག་དེར་ཆེན་པོ་ལབ་ཀྱི་རེད། ནགས་ཚལ་ཟེར་དུས་ཤིང་མང་པོ་ཚོགས་པ་ཅིག་ལ་ནགས་ཚལ་ཟེར་གྱི་རེད། ཤིང་སྡོང་མང་པོ་ཡོད་དེ་ཅིག་ལ། དེ་ག་ནང་བཞིན་ཁང་པ་ཟེར་ན་འདི་ཁང་པ་རྡོག་རྡོག་གཅིག་འདུག་བ། འདི་ནང་དུ་ད་ཀ་བ་དང་སྒོ་དང་སྒེའུ་ཁུང་དང་ཨ་ནི་ཅིག་ཁང་ཐོག་ཁང་ལ་སོགས་པ་མང་པོ་ཅིག་ཚོགས་ཏེ་ཡོད་རེད་བ། དེ་ལ་ཚོགས་པ་ཟེར། ཚོགས་ཤིང་ཟེར་གྱི་དེ། ད་རྒྱུན་དང་ཚོགས་པ་ཞེས་བྱ་བ་དེ་དོན་ལ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་མ་རེད། ག་རེ་ཟེར་ན། དཔེར་ན། ཚོགས་པ་ཟེར་ཁང་པ་འདྲ་བོ་གཅིག་ཁང་པ་ཟེར་དུས་དེ་ག་རེ་རེད་ཟེར་མཛུབ་བཙུགས་ས་ཅིག་བརྟག་དཔྱད་བྱས་ནས་བལྟས་པ་ཡིན་ན། ད་ཁང་པ་དེ་སྒོ་རེད། སྒེའུ་ཁུང་རེད། ཀ་རེད། ག་རེ་རེད་རེད་ཞེས་དུ་བསམ་བློ་བཏང་ན་ཁང་པ་གཅིག་མ་གཏོགས་ཡོད་མ་རེད་བ། ད་སྒོ་སྒེའུ་ཁུང་ཚང་མ་ཁང་པ་རེད་ཟེར་ན་དེ་ཀ་ཡ་ཁང་པ་གཅིག་བྱས། སྒེའུ་ཁུང་ཁང་པ་གཅིག་བྱས། ཁང་པ་མང་པོ་རེད་འགྲོ་གི་འདུག་བ། ཁང་པ་གཅིག་ལ་ཁང་པ་མང་པོ་ཡིན་པའི་ཐལ་བ་འགྲོ་གི་འདུག་བ། དེ་ག་ནང་བཞིན་གྱི་ད་འདི་རེ་རེ་བཞིན་དུ་མ་ཡིན་ན་རེ་རེ་ཕར་བསལ་ན། སྒོ་ཡང་ཁང་པ་མ་ཡིན། སྒེའུ་ཁུང་ཡང་ཁང་པ་ཀ་མ་ཡིན། དེ་རེ་རེ་དེ་རེ་ཕར་བསལ་ན་ཁང་པ་ཟེར་ག་བ་ཡོད་རེད། ཡོད་མ་རེད། ཚོགས་ཤིང་ཟེར་གྱི་འདུག་དཔེར་ན་ཤིང་སྡོང་ཡིན་ན་ཡང་དེ་རང་རེད། དཔེར་ན་ཤིང་ནགས་ནགས་ཚལ་ཟེར་དུས་ནགས་ཚལ་དེ་ཤིང་སྡོང་གཅིག་འདི་ཡང་མ་རེད། འདི་ཡང་མ་རེད། འདི་ཡང་ནགས་ཚལ་མ་རེད་ན། ཤིང་ནགས་ཚལ་ཟེར་རྙེད་ཀྱི་མ་རེད་བ། ད་ཤིང་སྡོང་ཁོ་རང་ཆེན་པོ་གཅིག་ཡིན་ན་ཡང་ཤིང་སྡོང་དེ་ཤིང་ཡལ་ག་དེ་རེད། ལོ་མ་རེད། སྡོང་པོ་དེ་རེད། སྡོང་པོ་དེ་ཡང་པགས་པ་དེ་རེད། ཡང་ན་རྩེ་མོ་དེ་རེད། སྐེད་པ་རེད། ག་འདྲ་རེད། ཕར་སོ་སོ་ཤེས་ན་ཤིང་སྡོང་ཟེར་ཡག་ཅིག་རྙེད་རྒྱུ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་ད་དཔེར་ན་ང་རང་སྡུག་བསྔལ་མྱོང་གི་འདུག་ཟེར་ན་ལུས་ཀྱི་སྡུག་བསྔལ་མྱོང་གི་འདུག་ཟེར་དུས། སྡུག་བསྔལ་མྱོང་མཁན་གྱི་སེམས་དེ་ལུས་རེད་བ། རྐང་པའི་གི་སྡུག་བསྔལ་མྱོང་དུས། ང་གཟུགས་པོ་ན་གི་འདུག་ཟེར། ལུས་ག་རེ་རྐང་པ་ན་གི་འདུག་ཟེར་བ། ད་ལུས་ཟེར་རྒྱུ་དེ་ག་རེ་རེད་ལྟ་ན། རྐང་པ་མགོ་ག་རེ་རེད་ལྟ་བརྟག་དཔྱད་བྱས་ན་ལུས་ཟེར་གྱི་ཡོད་མ་རེད། དེ་ཁོ་ཤ་དང་ཁྲག་དང་རུས་པ་ལ་སོགས་པའི་གོང་བུ་གཅིག་གི་ཚོགས་པ་ཅིག་རེད་བ། གོང་བུ་གི་ཚོགས་པ་ཅིག་ལུས་ཟེར་གཅིག་གི་ཕར་བརྟག་དཔྱད་བྱས་ན་འདི་རེད་ཟེར་གཅིག་གི་རྙེད་རྒྱུ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་ད། ཕྲེང་བ་དང་སྨྲ་ལ། ཕྲེང་བ་ཟེར་ན་འདི་ལག་པའི་ཕྲེང་བ་དེ་རྒྱུན་རེད་ཟེར་ན་འགྲིག་ས། དཔེར་ན་ཕྲེང་བ་རིང་རིང་པོ་ཡོད་རེད་བ། ཕྲེང་རྡོག་གཅིག་ལ་རིང་པོ་ཡོད་མ་རེད་བ། ཕྲེང་བ་རིང་པོ་འདི་རིགས་སྐེ་ལ་གོན་ན་ཆོག་གི། ཕྲེང་བ་ཕྲེང་རྡོག་གཅིག་ལ་རིང་པོ་ཡོད་མ་རེད་བ། ཡིན་ན་ཡང་། ཕྲེང་བ་ཕྲེང་རྡོག་མང་པོའི་གཅིག་གི་རྒྱུན་དེ་ལ་ཕྲེང་བ་ཟེར་གྱི་ཡོད་རེད། ཕྲེང་རྡོག་མང་པོ་གི་རྒྱུན་གཅིག་ལ། འོ་དེ་ག་ནང་བཞིན་གྱི་ཕྲེང་བ་ཟེར་ན་ཕྲེང་རྡོག་རེ་རེ་རེ་ཕར་བསལ་ན་ཕྲེང་བ་ཟེར་རྙེད་ཡ་ཡོད་མ་རེད། དེ་ག་ནང་བཞིན་དམག་འདི་བཤད་འདུག་དམག་ཟེར་རྒྱུ་དེ་དམག་སྒར་ཆེན་པོ་གཅིག་གི་ནང་དུ་དམག་མི་རེད་ཟེར་བ། འདི་དམག་སྒར་རེད་ཟེར། དམག་སྒར་འདི་མི་རེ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 ་འདི་ཡང་མ་རེད་འདི་མ་རེད་ཟེར་ན་དམག་སྒར་ཟེར་རྒྱུ་དེ་ཁོ་དམག་མི་ཟེར་རྙེད་རྒྱུ་ཡོད་མ་རེད། དེ་ག་ནང་བཞིན་གྱི་ད་གང་ལྟར་རྒྱུན་དང་ཚོགས་པ་ཞེས་བྱ་བ་དེ་རྫུན་མ་རེད། ཡོད་མ་རེད། དོན་དུ་ཡོད་མ་རེད་ཟེར་གྱི་རེད། བློ་ཡི་རྣམ་རྟོག་གི་སྒོ་ནས་རྒྱུན་དང་ཚོགས་པ་ཟེར་གྱི་དེ་ཕར་སྒྲོ་བཏགས་པ་ཙམ་ཞིག་རེད་ཟེར། དེ་འདྲ་ཡིན་དུས་ད་སྡུག་བསྔལ་ཅན་གང་དེ་མེད་པས་དེ་ནི་སུས་ཀྱང་དབང་བར་འགྱུར། ད་ཚོགས་པ་མེད་ན་ལུས་ཡོད་མ་རེད་པ། ལུས་ཀྱི་ཚོགས་པ་སོ་སོ་ལུས་ཟེར་རྒྱུ་དེ་ཡོད་མ་རེད་པ། ལུས་ཟེར་རྒྱུ་དེ་མེད་ན་ལུས་ཀྱི་སྡུག་བསྔལ་དེ་ཨ་ནི་མྱོང་མཁན་དེ་སུ་རེད། ལུས་མེད་ན་ལུས་ཀྱི་སྡུག་བསྔལ་མྱོང་མཁན་ཅིག་ཡོད་མ་རེད། ལུས་མེད་ཙ་ན་སྡུག་བསྔལ་མྱོང་མཁན་ཅིག་ཡོད་མ་རེད། ལུས་ཀྱི་སྡུག་བསྔལ་དེ་ལུས་ཀྱིས་མྱོང་དགོས་རེད་པ། ནམ་རྒྱུན་ང་ཚོ་བསམ་བློ་བཏང་དུས་ལུས་ཀྱི་སྡུག་བསྔལ་དེ་ལུས་ཀྱིས་མྱོང་། དཔེར་ན་མགོ་གི་སྡུག་བསྔལ་དེ་མགོ་གིས་མྱོང་དགོས་རེད་པ། ལག་པའི་སྡུག་བསྔལ་དེ་ལག་པས་མྱོང་། ད་ལག་པ་ཟེར་གཅིག་པ་རེད། ལག་པ་དེ་ཡང་ཚོགས་པ་རེད་པ། ལག་པ་དེ་ཕར་བསལ་ན་ཡོད་མ་རེད། མེད་དུས་ལག་པའི་སྡུག་བསྔལ་དེ་ཨ་ནི་སུ་གིས་མྱོང་དགོས་རེད། ལག་པ་མེད་ན་ལག་པའི་སྡུག་བསྔལ་དེ་སུ་གིས་མྱོང་དགོས་རེད། དེ་རེད་ད། སྡུག་བསྔལ་ཅན་གང་དེ་མེད་པས་དེ་ནི་སུས་ཀྱང་དབང་བར་འགྱུར། སུས་ཀྱིས་དབང་དུ་གྱུར་ནས་ཉམས་སུ་མྱོང་བ། སྡུག་བསྔལ་བདག་པོ་མེད་པ་ནི། ཐང་ཤིང་བྱེ་བྲག་མེད་པ། དེ་ཡིན་དུས་ད་སྡུག་བསྔལ་ཟེར་གྱི་དེ་རང་གི་སྡུག་བསྔལ་ཡིན་ན་རེད། གཞན་གྱི་སྡུག་བསྔལ་ཡིན་ན་རེད། བསམ་བློ་བཏང་ན་ཁོ་སྡུག་བསྔལ་ཟེར་གྱི་གཅིག་རེད་མ་གཏོགས་དེ་མྱོང་མཁན་གཅིག་ངའི་གི་སྡུག་བསྔལ་དང་ཁོའི་གི་སྡུག་བསྔལ་ཟེར་ནས་ཁ་ཁ་ཅིག་ཡོད་མ་རེད། ངའི་གི་ལུས་ཟེར་གྱི་དེ་མེད་ན། ངའི་སྡུག་བསྔལ་ཟེར་གྱི་དེ་ཡང་ཡོང་གི་མ་རེད་བ། ངའི་གི་ལུས་ཀྱི་སྡུག་བསྔལ་དེ་ཡང་ང་གི་ཡིན་པ་བཞག་ཤེས་ཀྱི་མ་རེད་བ། ང་གི་ཡིན་པ་དེ་ངའི་གི་ལུས་ཀྱི་སྡུག་བསྔལ་དེ་ང་གི་ཡིན་པ་ག་འདྲ་བསམ་བློ་བཏང་གི་རེད་ཟེར་ན། ང་རང་ལ་ལུས་ཅིག་ཡོད་པ་ཅིག་རེད་བ། ལུས་ཡོད་ནི་ཨ་ནི་ལུས་དེ་ང་རང་གི་བདག་ཏུ་འཛིན་ནས་ངའི་ལུས་ཀྱི་སྡུག་བསྔལ་མྱོང་གི་འདུག་ཟེར་གྱི་ཡོད་རེད་བ། ད་ང་གི་ལུས་དེ་བརྟག་དཔྱད་བྱས་ན་མེད་ན་རྙེད་རྒྱུ་མེད་ན་ཨ་ནི་ངའི་གི་ལུས་ཀྱི་སྡུག་བསྔལ་ཟེར་རྒྱུ་དེ་ཡང་ཡོད་མ་རེད། ངའི་གི་ལུས་ཀྱི་སྡུག་བསྔལ་དེ་ཡང་ངའི་གི་ཡིན་པ་སྒྲུབ་ཐུབ་ཀྱི་ཡོད་མ་རེད་གང་ལྟར། དེ་ག་ནང་བཞིན་ད་གཞན་གྱི་སྡུག་བསྔལ་དེ་ཡང་གཞན་གྱི་ཡིན་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་ཙམ་ཅིག་རེད་མ་གཏོགས། དེ་ཡིན་དུས་ཐང་ཤིང་བྱེ་བྲག་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་བསལ་བྱ་ཉིད། ད་སྡུག་བསྔལ་དེ་རང་གི་སྡུག་བསྔལ་ཡིན་ན་རེད། གཞན་གྱི་སྡུག་བསྔལ་ཡིན་ན་རེད། དམྱལ་བའི་སྡུག་བསྔལ་ཡིན་ན་རེད། ཡི་དྭགས་ཀྱི་སྡུག་བསྔལ་ཡིན་ན་རེད། དེ་བརྟག་དཔྱད་བྱས་ན་སྡུག་བསྔལ་མྱོང་མཁན་གྱི་བྱེ་བྲག་སོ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 ་ཡོད་མ་རེད། དེ་ཡིན་དུས་ཁོ་སྡུག་བསྔལ་རེད། སྡུག་བསྔལ་ཡིན་པའི་ཕྱིར་ན་ཐམས་ཅད་རང་གི་སྡུག་བསྔལ་ཡིན་ན་རེད། གཞན་གྱི་སྡུག་བསྔལ་ཡིན་ན་རེད། དེ་བསལ་བྱ། བསལ་བར་བྱ་བ་སྤང་བར་བྱ་བ་ཡིན། ངེས་པ་འདི་ནི་ཅི་ཞིག་བྱ་ཟེར་ན། ངའི་གི་སྡུག་བསྔལ་རེད། འདི་གཞན་གྱི་སྡུག་བསྔལ་རེད་ཟེར་ནས་ངེས་པ་བྱས་ནས་ངེས་བཟུང་བྱས་ནས་སྡུག་བསྔལ་དེ་སོ་སོ་སོ་ངེས་བཟུང་བྱས་པ་དེ་ཅི་ཞིག་བྱ་སྟེ་དེ་བྱ་མ་རེད་ཟེར། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩོན་པ། རྒྱུ་མཚན་དེ་ཡིན་ཕྱིར་ན། ཅིའི་ཕྱིར་ན་ཀུན་གྱི་སྡུག་བསྔལ་བཟློག་པར་བྱ་ཞེས་བྱ་བ་རྩོད་པ་བྱེད། རྩོད་དུ་མེད། རྩོད་པ་རྩོད་དཔེར་ན། རྒྱུ་མཚན་ཅིའི་ཕྱིར་དུ་མི་གཞན་དག་གི་སྡུག་བསྔལ་ངས་ཀྱིས་བསལ་དགོས་ཀྱི་ཡོད་རེད་ཟེར་བ། མི་གཞན་དག་གི་སྡུག་བསྔལ་དེ་ཅིའི་ཕྱིར་ན་ངས་ཀྱིས་ཨ་ནི་སྤང་དགོས་ཀྱི་ཡོད་རེད། སྤང་ཐུབ་ཀྱི་མ་རེད་ཟེར་ན་དེ་རྩོད་པ་རྩོད་དགོས་ཀྱི་མ་རེད། རྩོད་ཐུབ་ཀྱི་མ་རེད། རྒྱུ་མཚན་ཡོད་རེད། ད་གང་ལྟར་མི་གཞན་དག་གི་སྡུག་བསྔལ་དེ་ང་རང་གིས་བསལ་དགོས་པའི་གི་རྒྱུ་མཚན་ཡོད་རེད། དེ་ཡིན་དུས་བཟློག་པར་བྱ་ཞེས་རྩོད་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན་བདག་ཀྱང་སེམས་ཅན་བཞིན། གལ་ཏེ་སྡུག་བསྔལ་བཟློག་ཐུབ་ཀྱི་ཡོད་ན་རང་བཞིན་མེད་ཀྱི་སྡུག་བསྔལ་ཐམས་ཅད་བཟློག་ནས་སྤང་དགོས་ཀྱི་རེད། དེ་ཡིན་མེད་ན། སྡུག་བསྔལ་སྤང་ཐུབ་ཀྱི་མེད་ན་རང་གི་སྡུག་བསྔལ་ཡང་ཨ་ནི་གཅིག་པ་རེད། སྤང་དགོས་ཀྱི་མ་རེད། དེ་མིན་བདག་ཀྱང་སེམས་ཅན་བཞིན། སེམས་ཅན་གཞན་གྱི་སྡུག་བསྔལ་བཞིན་དུ་རེད། སྙིང་རྗེ་ད་འདི་ནི་མ་རྩོད་པ་རྩོད་དགོས་རེད་པ། སྙིང་རྗེའི་སྡུག་བསྔལ་མང་ཞུ་བས། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། ད་སྙིང་རྗེ་ཆེན་པོ་ཟེར་གྱི་དེ་སྐྱེས་པ་ཡིན་ན། ཨ་ནི་སོ་སོ་ལ་ཡང་སྡུག་བསྔལ་འཕར་མ་ཅིག་ཆགས་ནས་སོ་སོ་སྡུག་བསྔལ་མྱོང་བ་མ་ཟད་གཞན་གྱི་སྡུག་བསྔལ་དེ་ཡང་སེམས་ཁྲལ་བྱེད་བསྡད་པ་ཡིན་ན། ད་སྡུག་བསྔལ་མང་པོ་ཅིག་སོ་སོ་ལ་སྡུག་བསྔལ་མང་པོ་ཅིག་ནན་གྱིས་ཟེར་ན་སོ་སོ་སོ་གི་ཨུ་ཚུགས་བརྒྱབ་ནས་སོ་སོ་སོའི་སྡུག་བསྔལ་བཟོ་བསྡད་ཀྱི་མ་རེད་པས་ཅེ་ན། དེ་རྩོད་པ་རྩོད་དགོས་རེད། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་ཟེར། འདི་སྙིང་རྗེ་གི་སྡུག་བསྔལ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་སྙིང་རྗེ་ཟེར་གྱི་དེ་ལས་གཞན་གྱི་སྡུག་བསྔལ་མི་བཟོད་པ་ཡོང་གི་རེད། སྔ་མའི་བོད་ནས་རེད་བ། བཀའ་གདམས་པ་ཟེར་ཡོད་རེད་བ། བཀའ་གདམས་པ་གི་དགེ་བའི་བཤེས་གཉེན། ད་ལྟ་འདི་བཀའ་གདམས་པའི་དགེ་བཤེས་ཀྱི་དགེ་བཤེས་ངོ་ནག་ཟེར་གྱི་ཡོད་རེད། ཁོང་བློ་སྦྱོང་གི་སྦྱངས་བསྡད་མཁན་ཅིག་ཁོང་ག་རེ་རེད་ཟེར་ན། དུས་རྒྱུན་དུ་སྡོམ་པ་ནག་པོ་རྐྱང་རྐྱང་བསྟེན་བསྡད་ཀྱི་རེད་ཟེར། སྡོམ་པ་ནག་པོ་བྱས་པའི་སེམས་ཁྲལ་བྱས་ནས་བསྡད་བསྡད་ཀྱི་རེད་ཟེར། ད་མི་ཚོ་གི་དགེ་བཤེས་ནི་ངོ་ནག་ཟེར། སྡོམ་པ་ནག་པོ་རེད་དུས་རེད། དེ་ག་རེ་རེད་ཟེར་དུས་ཁོང་གིས་གཞན་གྱི་སེམས་ཅན་ལ་སྙིང་རྗེ་སྒོམ་གྱི་ཡོད་རེད། དུས་རྟག་ཏུ་སེམས་ཅན་ལ་ཨ་ནི་རིགས་དྲུག་གི་སེམས་ཅན་ད་སྡུག་བསྔལ་མེད་པ་ཅིག་མི་སྲིད་པ་ཅིག་རེད་བ། སེམས་ཅན་གཞན་ཕར་ཡོད་ཞིག་ཏུ་འཛམ་བུ་གླིང་གི་མི་འདྲ་བོ་ཅིག་ཡིན་ན་ཡང་ད་སྡུག་བསྔལ་མེད་མཁན་གྱི་ཉི་མ་གཅིག་ཡོང་གི་ཡོད་མ་རེད། གཅིག་སྡུག་བསྔལ་མེད་ན་གཅིག་སྡུག་བསྔལ་ཡོད། གཅིག་སྡུག་བསྔལ་མེད་ན་གཅིག་སྡུག་བསྔལ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་སྡུག་བསྔལ་ཡོད་མཁན་ཚང་མ་ལ་བསམ་བློ་བཏང་དགོས་པ་ཡིན་དུས་ཉི་མ་གཅིག་ཀྱང་ད་བསམ་པ་ལྷོད་ལྷོད་ཡོང་གི་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ། ཁོང་གིས་དེ་ནས་སེམས་ཅན་ལ་སྡུག་བསྔལ་ལ་གཟིགས་བསྡད་ཀྱི་ཡོད་རེད། སེམས་ཅན་གྱི་སྡུག་བསྔལ་ལ་གཟིགས་ནས་སྙིང་རྗེ་བསྒོམས་ནས་དེ་ནས་སེམས་མི་བཟོད་ནས། དེ་ནས་སྡོམ་པ་ནག་པོ་ཆགས་བསྡད་ཀྱི་རེད་ཟེར། འོ་དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་དེ་ཟེར་ད། དེ་འདྲའི་གི་ད་སྡུག་བསྔལ་ག་རེ་བྱས་ནས་འཁོར་གྱི་ཡོད་རེད་ཟེར་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་ཟེར་དུས། ད་ལྟ་སྙིང་རྗེ་གི་སྐྱེས་ནས་སྡུག་བསྔལ་དེ་རེད་བ། དེ་སྡུག་བསྔལ་དེ་གིས་རང་གི་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་ཡོད་རེད་ད། ད་ལྟ་སེམས་ཅན་གྱི་ཆེད་སེམས་ཅན་གྱི་དོན་དུ་སྙིང་རྗེ་བཤད་ནས་སྙིང་རྗེ་བསྒོམས་པ་ཡིན་ན། ད་དེ་གཙོ་བོ་གནས་སྐབས་ཅིག་བསམ་པ་མ་སྐྱིད་པ་དེ་འདྲ་ཡོང་གི་ཡོད་ན་ཡང་། དེ་འདྲ་གི་སྙིང་རྗེ་གི་སྡུག་བསྔལ་དེ་གིས་མ་འོངས་པ་སོ་སོ་གི་ངན་སོང་གི་ནང་སུ་སྐྱེ་མ་དགོས་ཡག་གི་སྡུག་བསྔལ་ཆེན་པོ་དེ་ཚོ་སྤང་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་འགྲོ་བའི་སྡུག་བསྔལ་བསམ་བྱས་ན། འགྲོ་བ་སེམས་ཅན་གྱི་མ་འོངས་པའི་གི་མྱོང་འགྱུར་གྱི་སྡུག་བསྔལ་ཆེན་པོ་དེ་ཚོ་བསམ་པ་ཡིན་ན། ད་ལྟ་མི་ཡི་གི་ལུས་རྟེན་ཐོབ་ནས་སྙིང་རྗེ་བསྒོམས་པའི་གི་སྡུག་བསྔལ་དེ་ཤིན་ཏུ་ཉུང་ཉུང་། ཇི་ལྟར་སྙིང་རྗེའི་སྡུག་བསྔལ་དེ་མང་པོ་མ་རེད། ཉུང་ཉུང་རེད་ཞེས། སྡུག་བསྔལ་མང་སྟེ་མང་བ་མ་ཡིན་ཟེར། གལ་ཏེ་སྡུག་བསྔལ་གཅིག་གིས་ནི་སྡུག་བསྔལ་མང་པོ་མེད་འགྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ་རང་དང་གཞན་སྐྱེ་བ་དེ་ཟེར་དོ། གལ་ཏེ་སྡུག་བསྔལ་གཅིག་གིས་དེ། ད་ལྟ་སེམས་ཅན་ལ་དགོངས་པའི་གི་སྡུག་བསྔལ་གཅིག་གིས། སྙིང་རྗེ་ཆེན་པོའི་གི་སྐབས་སུ་སྙིང་རྗེ་དགོངས་ནས་སྡུག་བསྔལ་གཅིག་གིས། ཨ་ནི་མ་འོངས་པ་མྱོང་འགྱུར་གྱི་སྡུག་བསྔལ་མང་པོ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་མྱོང་འགྱུར་གྱི་ལས་ངན་གྱི་ཡོད་རེད་བ། དེ་འདྲའི་གི་ད་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་མྱོང་འགྱུར་ཐམས་ཅད་མེད་པར་འགྱུར་བ་ཡིན་པས་ན། མེད་པར་འགྱུར་བ་སྤང་ཐུབ་པ་ཡིན་པའི་ཕྱིར་ན་བརྩེ་བ་དང་ལྡན་པའི་ཟེར་ནས་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྙིང་རྗེ་གི་སྡུག་བསྔལ་གང་ཡིན་པ་དེ་རང་དང་གཞན་གྱིས་བསྐྱེད་པར་བྱ་ཟེར་དུས་རང་ལ་ཡང་དེ་སྙིང་རྗེ་གི་རྒྱུད་ལ་སྐྱེ་ཐབས་བྱེད། གཞན་ལ་ཡང་སྙིང་རྗེ་ཆེན་པོའི་གི་རྒྱུད་ལ་གཞན་ལ་ཡང་སྙིང་རྗེ་སྐྱེ་ཐབས་བྱེད། འོ་དེ་བྱེད་དུས་ཐེག་པ་ཆེན་པོའི་གི་ཆོས་ཀྱི་རྩ་བ་སྙིང་རྗེ་ཟེར་གྱི་དེ་རེད། སྙིང་རྗེ། སྙིང་རྗེ་མེད་ན་ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་དེ་ནི་ཡོང་ཤེས་ཀྱི་མ་རེད། དེ་འདྲ་བྱེད་དུས་སྙིང་རྗེ་ཟེར་གྱི་དེ་བྱང་ཆུབ་སེམས་དཔའི་གི་ཆོས་ཡག་ཤོས། ཆོས་ཀྱི་སྙིང་པོ་འདྲ་བོ་ཡིན་དུས་དེ་རྒྱུད་ལ་རང་གཞན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་རེད་ཞེས་འོ་དེ་གསུངས་པ་རེད་ཅེས་པ་རེད། དེས་ན་མེ་ཏོག་མདའ་མཛེས་ཀྱིས། རྒྱལ་པོས་བསྣུན་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར་ཞེས་པ། རྒྱུ་མཚན་དེ་ལྟ་བས་ན་ད་འདི་ལོ་རྒྱུས་བཤད། བྱང་ཆུབ་སེམས་དཔའ་མེ་ཏོག་མདའ་མཛེས་ཞེས་བྱ་བའི་བྱང་ཆུབ་སེམས་དཔའ་གཅིག་གིས། རྒྱལ་པོས་ཀྱིས་བསྣུན་པ་ཤེས་ཀྱང་ནི་ཟེར་དུས། བྱང་ཆུབ་སེམས་དཔའ་མེ་ཏོག་མདའ་མཛེས་ཞེས་བྱ་བ་གཅིག་གིས་རྒྱལ་པོ་དཔའ་བྱིན་ཞེས་པའི་གི་ཕོ་བྲང་གི་ནང་དུ་ཆོས་བཤད་བསྡད་པ་རེད། ཐེག་པ་ཆེན་པོའི་ཆོས། ཆོས་བཤད་དེ་དེ་ནི་མི་མང་པོ་ཞེ་པོ་ཅིག་འདུས་ནས། ད་ཁོང་དད་པ་བྱས་ནས་མི་རྣམས་ཀྱིས་ཀྱང་ཨ་ནི་སེམས་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེས། འོ་དེ་འདྲ་བྱེད་དུས་དེ་ནི་མི་སྟོང་ཕྲག་ཁྲི་ཕྲག་མང་པོ་ཐར་པའི་གི་ལམ་ལ་བཀོད། དེ་ནས་སེམས་ལ་བྱང་ཆུབ་ཀྱི་སེམས་སྐྱེས། སེམས་རིན་པོ་ཆེ་སྐྱེས། འོ་དེ་འདྲའི་བྱས་ནས་ད་ཕན་ཐོགས་མང་པོ་བྱུང་བ། དེ་འདྲའི་བྱུང་བའི་སྐབས་སུ་རྒྱལ་པོ་གིས་མ་དགའ་ནས་ད་རྒྱལ་པོ་གིས་ཡང་། ཁོ་རང་མི་མང་པོ་གིས་དགའ་དགོས་ཀྱི་མི་མང་པོ་གི་རྒྱལ་པོ་རེད་བ། དེ་ཡིན་དུས་མི་གཞན་དག་ཅིག་ལ་ཡང་དེ་འདྲའི་གི་མི་མང་པོ་འདུས་ཡོང་ན་ཁོ་དགའ་གི་ཡོད་མ་རེད་བ། སོ་སོའི་གི་དབང་ཆ་ལ་སོགས་པ་དེ་འདྲ་ཤོར་འགྲོ་བསམ་ནས་དེ་ནི་མ་དགའ་ནས་ལྐོག་ལ། དེ་ནས་མི་ངན་པ་དེ་འདྲ་མི་བསད་མཁན་དེ་འདྲ་བཏང་ནས་བྱང་ཆུབ་སེམས་དཔའ་མེ་ཏོག་མདའ་མཛེས་ཟེར་གྱི་དེ་སྒྲོངས་ཤོག་རྒྱལ་པོ་གིས་རྔན་པ་སྤྲད་ཡིན་ཟེར་ནས་བཏང་བཞག་པ་རེད། བཏང་དུས་བྱང་ཆུབ་སེམས་དཔའི་མེ་ཏོག་མདའ་མཛེས་དེ་འཕགས་པའི་གང་ཟག་ཡིན་པ་དེ་གིས་མཁྱེན་གྱི་ཡོད་རེད། མངོན་ཤེས་ཀྱི་སྒོ་ནས། རྒྱལ་པོ་གིས་མི་ངན་པ་བཏང་ནས་རང་སྒྲོང་གི་ཡོད་པ་ཤེས་ཀྱི་ཡོད་རེད། ཤེས་པ་ཡིན་ན་ཡང་། ད་ང་རང་བསད་ན་ང་མི་གཅིག་གི་གང་མི་འདུག་བསད་པ་ཡིན་ན་ཡང་། དེ་ནས་དེ་ལས་ངས་ཀྱི་ཆོས་བཤད་བསྡད་པ་ཡིན་ན་ད་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཕན་ཐོགས་འགྲོ་གི་འདུག་བསམ་ནས་ང་རང་གི་སྡུག་བསྔལ། མི་གཅིག་གི་སྡུག་བསྔལ་དེ་ཁྱད་དུ་བསད་ནས་རེད་བ། ང་རང་བསད་ཡ་དེ་ཁྱད་དུ་བསད་ནས་དེ་ནས་ཆོས་གསུངས་ནས་མ་འགྲོ་ནས་གང་ཡང་མ་འགྲོ་ནས་བཞུགས་བསྡད་པ་རེད། མི་མང་པོ་ལ་ཆོས་བཤད་ནས་མི་མང་པོ་ལ་ཕན་ཐོགས་ཀྱི་ཡོད་རེད་བ། ཨོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བཅུག་གི་ཡོད་རེད་བ། དེ་འདྲ་བྱེད་དུས་ཨ་ནི་ད་དེ་བཤད་གི་རེད། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། མང་པོའི་གི་མི་མང་པོ་ལ་ཕན་ཐོགས་ཀྱི་ཡོད་ན། རང་གི་ཨ་ནི་ཤི་བ་ཡིན་ན་ཡང་། ཤི་རྒྱུ་གི་སྡུག་བསྔལ་ཡོད་ན་ཡང་དེ་མ་བསལ་ནས། དེ་མ་སྤངས་ནས། ཨ་ནི་ཤི་བཅུག་པ། བྱང་ཆུབ་སེམས་དཔའི་མེ་ཏོག་མདའ་མཛེས་ཞེས་བྱ་བ་གཅིག་གིས་ད་ལོ་རྒྱུས་ཐོག་དེ་འདྲ་བྱུང་བ་ཡང་དཔེ་དེ་བཞིན་དུ་རེད་ཟེར། ཨོ་མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། ཟད་པར་འགྱུར་བའི་ཕྱིར་ན། རང་གི་སྡུག་བསྔལ་ཆུང་ཆུང་གཅིག་ཨ་ནི་ཁྱད་དུ་བསད་ཀྱི་རེད་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱི་ད་མཛད་སྤྱོད་དེ་འདྲ་ཡིན་པ་རེད། ད་དེ་དག་བསྒོམས་པའི་ཕན་ཡོན་ཟེར་གྱི་དེ་རེད། ད་འདི་འདྲའི་གི་བདག་གཞན་མཉམ་པ་བསྒོམས་ན། བདག་གཞན་མཉམ་པ་བསྒོམས་བསྡད་པ་ཡིན་ན། ཨ་ནི་གོམས་སོང་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་འདི་འདྲས་གསུངས་པ། དེ་ལྟར་རྒྱུ་གཅིག་གང་བརྗོད་པ། གཞན་གྱི་སྡུག་བསྔལ་ཞི་དགའ་བའི། པདྨའི་མཚོ་རུ་ངང་པར་ལྟར། མནར་མེད་པར་ཡང་འཇུག་པར་འགྱུར་ཞེས་བྱ་བ་སྟེ། དེ་ལྟར་དུ་རྒྱུ་གཅིག་གོམས་པ་དེ་ལྟར་དུ་རྒྱུ་ཟེར་ན་རྒྱུན་མ་ཆད་པ་ཟེར་གྱི་ཡོད་རེད་ད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་ད་བདག་གཞན་མཉམ་པ་ཟེར་གྱི་འདི་ཚོ་བདག་གཞན་སྐབས་སུ་བབ་པ་བདག་གཞན་མཉམ་པ་སྒོམ་པ་དེ་ཉི་མ་གཅིག་ཙམ་སྒོམ་ཉི་མ་གཉིས་ཙམ་སྒོམ་རྒྱུ་གི་ཕན་ཐོགས་ཀྱི་ཡོད་མ་རེད། རྒྱུན་མ་ཆད་པ་སྒོམ་དགོས། ཉི་མ་རྟག་པ་རེད་བ། ད་ཉི་མ་རྟག་པ་དེ་ཉི་མ་ནང་ལ་ཡིན་ན་ཡང་དུས་ཚོད་མང་པོ་ལ་ཆུ་ཚོད་མང་པོའི་དེ་རང་སྒོམ་ནས་སྒོམ་པ་ཡིན་ན་ཨ་ནི་གོམས་འགྲོ་གི་རེད། གོམས་པ་བྱུང་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་གཞན་གྱི་སྡུག་བསྔལ་ཞི་དགར་བྱེད། གཞན་གྱི་སྡུག་བསྔལ་གཞན་སྡུག་བསྔལ་ཡོད་མཁན་ཅིག་འདུག་ན། དེའི་ཞི་བའམ་དེའི་སྤང་བ་ལ་ཤིན་ཏུ་དགའ་ནས་ད་གཞན་གྱི་སྡུག་བསྔལ་གྱི་ཞི་བའི་གི་ཆེད་དུ་སོ་སོ་གི་དེ་ལ་ཕན་འདྲ་བོ་ཞིག་བཏགས་ཐུབ། གཞན་གྱི་སྡུག་བསྔལ་བསལ་བའི་གི་སོ་སོ་གི་ལས་ཀ་ཞིག་བྱེད་ཐུབ་ན་ཧ་ལས་པ་གི་དེ་ལ་དགའ་ནས་དེ་ན་རྒྱུག་འགྲོ་གི་རེད། མི་སྐྱོ་བོ་ཉམ་ཐག་ནད་པ་ག་འདྲ་ཞིག་ཡོད་ན་དེ་ལ་དེ་ནི་སྙིང་རྗེ་ཆེན་པོའི་གི་དབང་གིས་སྡུག་བསྔལ་བསལ་བའི་གི་ཆེད་དུ་སོ་སོ་དཀའ་ངལ་ག་རེ་འཕྲད་ན་ཡང་ དེ་ལས་མ་འཛེམས་པར་རྒྱུག་འགྲོ་གི་རེད་ཟེར། དཔེར་ན་ག་འདྲ་རེད་ཟེར་ན། པདྨའི་མཚོ་རུ་ངང་པ་ཞིག་བྱ་ངང་པ་ཟེར་གྱི་འདུག་བ། བྱ་ངང་པ་ཟེར་གྱི་དེ་མཚོ་གི་ནང་བསྡད་ཀྱི་རེད། མེ་ཏོག་པདྨ་སྐྱེས་བསྡད་ས་གི་མཚོ་གི་ནང་དུ། བྱ་ངང་པ་དེ་མེ་ཏོག་པདྨའི་གི་སྐྱེ་ས་མཚོ་གི་ནང་དུ་ཁོ་ཐེ་ཚོམ་མེད་པ། དེ་ནང་ལ་རྒྱུག་འགྲོ་གི་རེད། ཁོ་རང་དེ་ནང་བསྡད་ན་ཁོ་དཔེ་འགྲོ་ཧ་ར་ན་ཁོ་རང་དཔེ་དགའ་པོ་ཡོད་རེད་བ། ཨོ་པདྨའི་མཚོ་རུ། མེ་ཏོག་པདྨའི་གི་སྐྱེ་ས་གི་མཚོ་གི་ནང་དུ་བྱ་ངང་པ་འགྲོ་བ་ལྟར་དུ། མནར་མེད་པ་ཡང་འཇུག་པར་འགྱུར། དཔེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་ལ་ཕན་ཐོགས་ཀྱི་ཡོད་ན། དམྱལ་བ་མནར་མེད་དུ་འགྲོ་དགོས་ན་ཡང་ཨ་ནི་འགྲོ་གི་རེད། ཕེབས་འགྲོ་གི་རེད། ཨོ་དེ་གསུངས་པ་རེད། ད་དཔེར་ན་འཇིག་རྟེན་མི་ཡི་གི་སྡུག་བསྔལ་དུ་བཤད་མ་དགོས་པ། མི་ཡི་སྡུག་བསྔལ་དུ་དམྱལ་བའི་གི་སྡུག་བསྔལ་ལ་བརྩིས་པ་ཡིན་ན། མི་གི་སྡུག་བསྔལ་གྱི་དམྱལ་བའི་གི་སྡུག་བསྔལ་ནང་བཞིན་གྱི་མི་སུ་གང་ལ་ཡོད་མ་རེད། མི་ཡི་སྡུག་བསྔལ་རྩ་བ་ནས་ཡོད་མ་རེད། དེ་འདྲ་བྱེད་དུས་མི་ཡི་སྡུག་བསྔལ་བསལ་བ་ཡིན་ན་དུ་འགྱུར་བ་ཡིན་པ་བཤད་མ་དགོས་པ། ཨ་ནི་སྡུག་བསྔལ་ནང་ནས་ཆེ་ཤོས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་འདྲ་བོ་ཅིག་བསལ་ཐུབ་ཀྱི་ཡོད་ན་ཡང་། ད་དམྱལ་བའི་མནར་མེད་ཀྱི་སྡུག་བསྔལ་དེ་ང་རང་གིས་ཁུར་ནས། ཨོ་དམྱལ་བའི་གི་ནང་དུ་ཡང་དགའ་ཞིང་སྤྲོ་ཞིང་སྒོ་ནས་བྱང་ཆུབ་སེམས་དཔའ་རྣམས་ཕེབས་འགྲོ་གི་རེད་ཟེར། ཨོ་དེ་རེད། ད་བདག་གཞན་མཉམ་པ་བསྒོམས་པའི་གི་གོམས་སོང་ན། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། གཞན་གྱིས་གཞན་ལ་ཕན་བཏགས་ནས་རེད་བ། ཅིག་གཞན་དཀའ་ངལ་འཕྲད་མཁན་འདྲ་བོ་དེ་འདྲ་བྱས་ན། དེ་ལ་སོ་སོའི་གི་ལུས་ལོངས་སྤྱོད་ག་རེ་གཏོང་དགོས་ན་ཡང་དགའ་ཞིང་སྤྲོ་ཞིང་སྒོ་ནས་དེ་ལ་བཏང་། འོ་དེ་འདྲའི་འཇུག་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་བསྒོམས་པའི་གི་བསྒོམས་ནས་གོམས་པའི་གི་འབྲས་བུ་ཡིན་པ་དེ་ཚོ་དེ་རེད། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཐར་པར་འདོད་པས་ཅི་ཞིག་བྱ། རྒྱུ་མཚན་དེའི་ཕྱིར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲའི་བྱས་ནས་དམྱལ་བ་མནར་མེད་ཀྱི་ནང་དུ་ཡང་པདྨའི་མཚོ་ལ་ངང་པ་འཇུག་པ་ནང་བཞིན་དགའ་ཞིང་སྤྲོ་ཞིང་ཕེབས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་རྣམས་ནི་གྲོལ་བ་ན་ཟེར། སེམས་ཅན་གཞན་རྣམས་སྡུག་བསྔལ་ལས་གྲོལ་ཐུབ་ན། དགའ་བའི་གི་རྒྱ་མཚོ། དགའ་བའི་རྒྱ་མཚོ་གང་ཡིན་པ་དེ་ཉིད་ཀྱིས། ད་སེམས་ཅན་རྣམས་ཀྱི་སེམས་ཅན་གཞན་གྱི་སྡུག་བསྔལ་ཅིག་གྲོལ་བ་བྱེད་ཐུབ་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་དགའ་ཤོས་ཡག་ཤོས་བསམ་པ་སྐྱིད་ཤོས་དེ་ཡིན་པ་རེད། གཞན་སོ་སོ་ལ་ཅིག་ཐོབ་དང་གོ་གནས་ལ་སོགས་པའི་ག་རེ་ཐོབ་ན་ཡང་། དེ་ལས་ག་རེ་ཆེན་པོ་མི་དགོས། ཆེན་པོ་ག་རེ་ཐོབ་ན་ཡང་གཞན་གྱི་ཏོག་ཙམ་ཅིག་ཕན་བཏགས་ཐུབ་པ། གཞན་ལ་དེ་ནས་སྡུག་བསྔལ་བསལ་ཐུབ་པ་དེ་འདྲ་ཅིག་བྱུང་སོང་ན། དེ་བྱང་ཆུབ་སེམས་དཔའ་རྣམས་ཐུགས་མཉེས་པའི་གི་མཆོག་ཏུ་གྱུར་པ་དེ་ཡིན་པ་རེད་བསམ་པ། འོ་དེ་ཡིན་དུས་དེ་ཉིད་ཀྱིས་ནི་ཆོག་མིན་ནམ། དེ་འདྲའི་གི་ད་བསམ་པ་སྤྲོ་བ་བྱེད་པ་ཡིན་དུས་དེ་ཉིད་ཀྱིས་ཆོག་མིན་ནམ་སྟེ། ཐར་པར་འདོད་པས་ཅི་ཞིག་བྱ། དེ་བྱེད་དུས། ད་ལྟ་ཉན་ཐོས་ཟེར་ཡོད་རེད་བ། ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་དམན་ཟེར་ཞིང་། ཐེག་དམན་གྱི་ཐེག་པ་དམན་པའི་གི་ཉན་ཐོས་རྣམས་ཀྱིས་ཆོས་སྒྲུབ་སྟངས་དེ་ག་འདྲ་རེད་ཟེར་ན། གཙོ་བོ་རང་ཉིད་སྡུག་བསྔལ་སྤངས་ནས་ཐར་པ་ཟེར་གྱི་ཅིག་ཐོབ་པའི་ཆེད་དུ་སྒྲུབ་ཀྱི་ཡོད་རེད། རང་ཉིད་སྡུག་བསྔལ་སྤངས་ནས། དཔེར་ན་འཁོར་བའི་གི་སྡུག་བསྔལ་སྤངས་ནས་ཉོན་མོངས་པ་སྤངས་ནས་ཐར་པ་ཐོབ་པའི་ཆེད་དུ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་སྒྲུབ་སྟངས་དེ་ག་རེ་རེད་ཟེར་ན། གཙོ་བོ་གཞན་ལ་ཕན་པའི་ཆེད་དུ། རང་ཉིད་མ་ཡིན་པ། རང་ཉིད་ཀྱི་དེ་ནས་ཆེད་དུ་མ་ཡིན་པ་གཞན་གྱི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས། ད་གཞན་ལ་ཕན་བཏགས་ཐུབ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་དེ་རེད། དམིགས་ཡུལ་གཙོ་བོ། སོ་སོ་གི་འདོད་དོན་འདྲ་བོ་དེ་གཙོ་བོ་དེ་ཡིན་པ་རེད། དེ་ཡིན་དུས་དེ་ཉིད་ཀྱིས་ཆོག་མིན་ནམ་སྟེ། ཆོག་ཡིན་པས་ན། ཐར་པར་འདོད་པས་ཅི་ཞིག་བྱ་ཟེར། ཐར་པ་ཟེར་དུས་དེ་ཡང་རང་གཅིག་པུ་ཁམས་གསུམ་འཁོར་བ་ལས་ཐར་བའི་གི་འདོད་པས་ཅི་ཞིག་བྱ། ཁམས་གསུམ་འཁོར་བ་ལས་རང་གཅིག་པུ་ཐར་པར་འདོད་ནས་བཞུགས་མ་བསྡད་པ་བྱས་ནས། ཁམས་གསུམ་འཁོར་བའི་གི་གནས་སུ་མར་ཕེབས་ནས། ཐར་པ་ཐོབ་ཟིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའི་ས་ཐོབ་ན་ཡང་ཁམས་གསུམ་འཁོར་བའི་གི་གནས་སུ་ཨ་ནི་མར་ཕེབས་ནས་སེམས་ཅན་གྱི་དོན་མཛད་ཀྱི་རེད། སེམས་ཅན་རྣམས་ཀྱི་ཐམས་ཅད་ཅིག་སྡུག་བསྔལ་ལས་བྲལ་བའི་གི་མ་བྲལ་གྱི་བར་དུ། སེམས་ཅན་རྣམས་ལ་ད་ཇི་སྲིད་གནས་ཀྱི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བྱེད་ཀྱི་ཡོད། དེ་ཡིན་དུས་ཐར་པར་འདོད་པས་ཅི་ཞིག་བྱ་ཞེས། དེ་ལྟས་གཞན་གྱི་དོན་བགྱིས་ཀྱང་། རློམ་སེམས་དང་ནི་ངོ་ཚ་མེད། གཅིག་ཏུ་གཞན་དོན་ལ་དགེ་བའི། རྣམ་སྨིན་འབྲས་བུའི་རེ་བ་མེད། ཞེས་བྱ་བ་སྟེ། གཞན་ཡང་། བྱང་ཆུབ་སེམས་དཔའི་བདག་གཞན་མཉམ་པ་བསྒོམས་པའི་གི་ཕན་ཡོན་གཞན་ཡང་ག་རེ་ཡོད་ཟེར་ན། དེ་ལྟས་གཞན་གྱི་དོན་བགྱིས་ཀྱང་ཟེར། ད་གཞན་གྱི་དོན་གཞན་ལ་ལས་ཀ་ཕན་ཐོགས་ཆེན་པོ་ག་རེ་མི་དགོས་ག་རེ་བྱས་ན་ཡང་རློམ་སེམས་དང་། རློམ་སེམས་ཟེར་དུས་ང་ཆེན་པོ་ཡིན་བསམ་བསམ་ཡོད་རེད་བ། ད་ངས་མི་མང་པོ་ལ་ཕན་བཏགས་བཞག་ཡོད། མི་མང་པོ་ལ་དེ་ནས་ཅིག་རྒྱུ་སྤྲད་བཞག་ཡོད། ཐོབ་སྤྲད་བཞག་ཡོད། ང་རང་ཆེན་པོ་ཞེ་པོ་ཡིན་བསམ་བསམ་གི་དེ་འདྲའི་རློམ་སེམས་ཡོད་མ་རེད། གཞན་ལ་ག་འདྲ་མི་དགོས་ག་འདྲ་གཞན་དོན་ཕན་དོན་ཕན་ཆེན་པོ་ག་འདྲས་བཏགས་ཐུབ་ན་ཡང་རློམ་སེམས་མེད་པ་དང་། ངོ་ཚ་མེད་ཟེར་དུས་ཡང་ངེད་ཀྱིས་ཆེན་པོ་དེ་འདྲ་བྱས་བཞག་ཡོད་བསམ་ནས་མི་ལ་ཅིག་སྐད་གྲགས་འགྲོ་བ་འདྲ་བོ། མི་གིས་དཔེ་ཡག་པོ་རེད་ཟེར་ནས་ངོ་བསྟོད་བྱེད་ཡོང་བསམ་བསམ་འདྲ་བོ་དེ་འདྲ་ཡང་ཡོད་མ་རེད། རློམ་སེམས་དང་ནི་ངོ་ཚ་མེད། ད་ག་རེ་ཟེར་ན་གཅིག་ཏུ་གཞན་དོན་ལ་དགའ་བ། ད་གཙོ་བོ་གཅིག་གཞན་ལ་ཕན་བཏགས་པ། གཞན་དོན་ལ་དགའ་བའི་མཐའ་གཅིག་ཏུ། རང་གི་དོན་དུ་གཅིག་རང་ཆེན་པོ་དང་ངོ་ཚ་དང་གཏམ་དང་གྲགས་པ་ལ་སོགས་པ་དེ་འདྲའི་གི་ཆེད་དུ་མ་ཡིན་པ། གཞན་གཅིག་པུ་གི་གཞན་དོན་གཅིག་པུ་ལ་དགའ་བས་ན། རྣམ་སྨིན་འབྲས་བུ་རེ་བ་མེད། རྣམ་སྨིན་གྱི་འབྲས་བུ་ཟེར་དུས་དཔེར་ན། ད་ལྟ་ངས་གཞན་ལ་ཕན་བཏགས་ནས་སྦྱིན་པ་གཏོང་། དེ་ག་ནང་བཞིན་གཞན་གྱི་སྡུག་བསྔལ་བསལ་དེ་འདྲས་བྱས་ན། དེའི་རྣམ་སྨིན་གྱི་འབྲས་བུ་ལ་མ་འོངས་པར་ང་རང་མི་ལུས་ཐོབ་ཡོང་། མི་ལུས་བཟང་པོ་ཐོབ་ཡོང་བསམ་པ་འདྲ་བོ་དང་། དེ་བཞིན་དུ་ལྷ་ཡི་གི་ཡུལ་ལུས་རྟེན་ཐོབ་ཡོང་བསམ་ཡི་འདྲ་བོ་དེ་འདྲའི་གི་རེ་བ་ཡང་ཡོད་མ་རེད། ག་རེ་རེད་ཟེར་ན། ད་ལྟ་དགེ་བ་བྱས་ནས་གཞན་ལ་ཕན་བཏགས་པ་མ་ཟད། ཕན་བཏགས་པའི་དགེ་བ་གང་ཡིན་པ་དེ་རེད་བ། དགེ་བ་གང་བསགས་ཡོད་པ་དེ་དང་བཅས་པ་ཨ་ནི་གཞན་དོན་ལ་ཕར་བསྔོས་ནས་གཞན་དོན་ལ་ཕན་ཐོགས་པར་ཤོག་ཟེར་ནས། ད་གཅིག་ཏུ་ད་རང་ལ་གང་ཡོད་པ་དེ་གང་ལྟར་གཅིག་བཟང་པོའི་གི་ཡོན་ཏན་འདྲ་བོ་གང་ཡོད་པ་དེ་གཞན་གྱི་དོན་དུ་ཕར་བཏང་ནས། འོ་དེ་འདྲ་བྱེད་ཀྱི་རེད་གསུངས། རྣམ་སྨིན་འབྲས་བུ་རེ་བ་མེད་ཞེས། འོ་བདག་གཞན་མཉམ་པ་བསྒོམ་པའི་གི་ཕན་ཡོན། བསྒོམས་ནས་གོམས་པའི་གི་ཕན་ཡོན་གོམས་སོང་ན་ནི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལ་ཡོན་ཏན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བོ་གི་ད་གཞན་ལ་ཕན་བཏགས་ཐུབ་མཁན་གི། ད་དོན་བསྡུས་པ་རེད་གསུངས་པ། དེ་བས་ཇི་ལྟར་ཆུང་ངུའང་མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་བསམ་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ་ཞེས་བྱ་བ་སྟེ། རྒྱུ་མཚན་དེ་ལྟ་བས་ན། ཇི་ལྟར་ཆུང་ངུ་ན་མི་སྙན་ལས་ཀྱང་། དཔེར་ན་རང་ཉིད་ལ་ཅིག་ག་ཟེར་གི་རེད། མི་ཁ་དང་གཏམ་ངན་འདྲ་བོ་ཆུང་ཆུང་ཅིག་འཕྲད་ཡོང་བསམ་ནས་ཡང་དེ་ལས་འཛེམ་དགོས་ཀྱི་རེད་བ། མི་སྙན་ལས་ཀྱང་བདག་བསྲུང་བའི་ཕྱིར་ན་ཟེར། ང་ལ་མི་སྙན་པ་ཅིག་སྐད་ཆ་འདི་ལས་ཀ་འདི་འདྲ་ཅིག་བྱས་ན་ཨོ་གཞན་གྱིས་འཕྱ་སྨོད་བྱས་ཡོང་ང་བསམ་ནས་དེ་བསྲུང་ནས་སྐྲག་དགོས་ཀྱི་ཡོད་རེད་བ། ད་སོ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 ་གི་བསྲུང་བའི་ཆེད་དུ། འོ་དེ་བཞིན་དུ་གཞན་ལ་བསྲུང་སེམས་དང་། དེ་བཞིན་དུ་རང་ལ་ག་འདྲ་ཅིག་གིས་བསྲུང་གི་ཡོད་ན་དེ་བཞིན་དུ་སེམས་ཅན་གཞན་ལ་དེ་ནས་གནོད་པ་བསྲུང་བའི་གི་སེམས་དང་། གཞན་སྡུག་བསྔལ་ལས་བྲལ་བར་འདོད་པའི་གི་སྙིང་རྗེ་གི་སེམས་ནི་དེ་ལྟར་དུ་བྱ་ཞེས་བྱ། འོ་དོན་དག་རྡོག་རྡོག་དེ་རེད། ད་མདོར་ན་འདི་བདག་གཞན་མཉམ་པ་ཟེར་གྱི་དེ་རང་ལ་བདེ་བ་ག་འདྲའི་འདོད་ཀྱི་འདུག་ན་དེ་བཞིན་དུ་སེམས་ཅན་གཞན་ལ་ཡང་བདེ་བ་སྒྲུབ་ཐབས། བདག་རང་ཉིད་ལ་སྡུག་བསྔལ་མི་འདོད་པ་བཞིན་དུ། གཞན་སྡུག་བསྔལ་བྱུང་ན་ཡང་དེའི་སྡུག་བསྔལ་དེ་སྤང་ཐབས། སྡུག་བསྔལ་དེ་སྤང་ཐབས་བྱེད་ཀྱི་ཡོད་རེད། སོ་སོ་གི་སྡུག་བསྔལ་བྱུང་ན་སྤང་ཐབས་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གཞན་གྱི་སྡུག་བསྔལ་དེ་ཡང་དེ་གཅིག་པ་བྱས་ནས་གཅིག་མཚུངས་བྱས་ནས་སྤང་ཐབས་བྱེད་དགོས་ཀྱི་རེད་ཞེས་པའི་དོན། སྙིང་རྗེའི་སེམས་ནི་དེ་ལྟར་བྱ། འོ་ད་དེ་ག་རེ་རེད་ཟེར་ན། བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་མཉམ་པ་སྒོམ་ཚུལ་གྱི་དེ་རེད། བདག་གཞན་མཉམ་པ་སྒོམ་ཚུལ་དང་བདག་གཞན་བརྗེ་བ་སྒོམ་ཚུལ་ཟེར་གཉིས་རེད་བ། དེའི་ནང་ནས་བདག་གཞན་མཉམ་པ་སྒོམ་ཚུལ་རེད། ད་གཉིས་པ་བདག་གཞན་བརྗེ་བ་སྒོམ་པ། བདག་གཞན་བརྗེ་བ་སྒོམ་པ་དེ་ལ། མདོར་བསྟན་རྒྱས་བཤད་གཉིས་འདུག་དང་པོ་མདོར་བསྟན་རེད། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་འཛིན་གྱུར་ཀྱང་། གཞན་བཀོལ་ཞིང་ནི་བྱིས་པར་ལྟ། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་གིས་ཅིའི་ཕྱིར་མི་གཟུང་། ད་དཔེར་ན་བདག་གཞན་བརྗེ་བ་ཟེར་རྒྱུ་དེ། ད་ལྟ་བདག་གཞན་མཉམ་པ་ཟེར་རྒྱུ་དེ་རང་དང་གཞན་མཉམ་པོ་བྱས་ནས། རང་གི་སྡུག་བསྔལ་སྤང་བ་བཞིན་དུ་གཞན་གྱི་སྡུག་བསྔལ་དེ་ཡང་སྤང་། རང་ལ་བདེ་བ་སྒྲུབ། གཞན་ལ་ཡང་སྡུག་བསྔལ་བདེ་བ་སྒྲུབ། དེ་འདྲའི་བྱེད་རྒྱུ་ཅིག་རེད་བ། ད་བདག་གཞན་བརྗེ་བ་ཟེར་རྒྱུ་དེ་རྦད་དེ་རང་གི་བདེ་བ་གང་ཡིན་པ་དེ་གཞན་ལ་ཕར་སྤྲད། གཞན་གྱི་སྡུག་བསྔལ་གང་ཡིན་པ་དེ་རང་གིས་ཚུར་ལེན་གྱི་ཡོད་རེད། བདག་གཞན་བརྗེ་བ་ཟེར་རྒྱུ་དེ། རང་ལ་ཕུན་སུམ་ཚོགས་པ་གང་ཡིན་པ་དེ་སེམས་ཅན་གཞན་ལ་ཕར་སྤྲད། གཞན་གྱི་རྐྱེན་ངན་ཆག་སྒོ་ཅིག་ན་ཚ་སྡུག་བསྔལ་གང་ཡོད་པ་དེ་དག་ཐམས་ཅད་རང་ཚུར་ལེན་ཐབས་བྱེད། འོ་དེ་འདྲའི་བྱས་ནས་ད་བདག་གཞན་བརྗེ་བ་སྒོམ་ཚུལ་ཟེར་རྒྱུ་དེ་དེ་རེད། ད་འདི་དེ་འདྲའི་བྱེད་ཐུབ་ཀྱི་རེད་པས་ཟེར་བ། ད་རང་གི་སྡུག་བསྔལ་གང་ཡོད། རང་གི་བདེ་བ་ཚང་མ་དེ་ཕར་སྤྲད། གཞན་གྱི་སྡུག་བསྔལ་ཚང་མ་ཚུར་ལེན་ཐུབ་ཡག་གི་དེ་འདྲའི་ཐབས་ཤེས་ཡོད་རེད་པས་ཟེར། དེ་འདྲའི་བྱེད་ཐུབ་ཀྱི་རེད་པས་ཟེར། མི་གི་སྤྱིར་བཏང་བསམ་བློ་བཏང་ཐུབ་ཀྱི་རེད་པས་ཟེར་ན། དེ་ཐུབ་ཀྱི་རེད་ཟེར། དེ་ག་རེ་ཟེར་ན་གོམས་རྒྱུ་ཡོད་རེད། དང་པོ་ཉིད་ནས་ཐུབ་ཀྱི་རེད་ཟེར་གྱི་ཡོད་མ་རེད། ད་དང་པོ་ཉིད་ནས་མི་གི་འདི་འདྲ་བྱས་ནས་ཚང་མ་སྤྲད་ཐུབ་ཀྱི་རེད་ཟེར་བཤད་ཀྱི་ཡོད་མ་རེད། དེ་གོམས་ན་རིམ་གྱིས་གོམས་འགྲོ་གི་ཡོད་རེད། གོམས་ནས་དེ་ནས་དེ་འདྲ་ཐུབ་པ་ཡོང་གི་རེད། འོ་ག་འདྲ་རེད་ཟེར་ན། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དཔེར་ན་རང་གི་ལུས་དེ་རེད་བ། སོ་སོ་གི་ལུས་དེ་ལ་དཔེ་རྩ་ཆེན་པོ་ཞེ་པོ་འཛིན་གྱི་ཡོད་རེད་བ། ད་ལྟ་ང་ཚོ་སུ་འདྲ་ཅིག་ཡིན་ན་སོ་སོ་ལུས་དེ་དཔེ་རྩ་ཆེན་པོ་སྡུག་བསྔལ་མེད་ཐབས། བདེ་བ་སྐྱིད་པོ་ཡོང་ཐབས་བྱེད་ཀྱི་ཡོད་རེད་བ། དེ་ག་འདྲ་ཞིག་བྱེད་ཟེར་ན་གོམས་སོང་ནས། ལུས་ལ་གཅེས་པར་འཛིན་ནས་གོམས་པའི་དབང་གིས་དེ་འདྲ་ཅིག་ཡོང་གི་ཡོད་རེད། མ་གཏོགས་པའི་གི་དཔེར་ན་དང་པོའི་སོ་སོ་ལུས་དེ་ག་འདྲ་བྱས་ཟེར། ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐིགས་པ་ཅིག་རེད། ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐིགས་པ་ཅིག་རེད་མ་གཏོགས་པའི་གི་གཞན་གང་ཡོད་མ་རེད། ད་སོ་སོ་སྐྱེ་བ་སྔ་མའི་གི་རྣམ་པར་ཤེས་པའི་གི་རྣམ་པར་ཤེས་པ་དེ། དེ་ནས་ལས་ཀྱི་དབང་གིས་ཕ་མའི་གི་ཁུ་ཁྲག་གི་བར་རུ་ལ་ཐིམ་ནས། དེ་ནས་ལུས་གྲུབ་སོང་བ་རེད་བ། དེ་ཡིན་དུས་ད་ལྟ་གི་ལུས་དེ་གི་ཉེར་ལེན་གྱི་རྒྱུ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐིགས་པ་ཅིག་རེད། དེ་དངོས་པོ་མེད་པར་གྱུར་ཀྱང་ནི་ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐིགས་པ་ལས་གཞན་ད་ལྟ་ནང་བཞིན་གྱི་ལུས་རྡོག་རྡོག་དངོས་པོ་མེད་པ་ཡིན་ན་ཡང་། བདག་གོ་ཞེས་ནི་ཤེས་པར་གདའ། ད་ང་གི་ད་ལྟ་ངའི་གི་ལུས་ཟེར་ནས། ཡང་ན་ང་ཟེར་བའི་གི་དེ་ནས་ཅིག་བསམ་བློ་ཡོང་གི་འདུག་བ། འོ་དེ་དེ་ནས་འཛིན་པར་གདའ་དོ། དེ་བཞིན་གཞན་གྱི་ལུས་ལ་ཡང་། དེ་བཞིན་གཞན་གྱི་གི་ལུས་དེ་ཡང་ང་གི་ལུས་མ་རེད་དེ། དེ་བདག་རེད་བསམ་ནས་ངའི་གི་ལུས་གཞན་དུ་སྐྱེས་པ་འཛིན་པ་ཡིན་ན། བདག་ཅེས་ཅིའི་ཕྱིར་ན་གཟུང་མི་འགྱུར། ད་དེ་གོང་ན་སླར་མི་འགྱུར་བའི་དངོས་དེ་གང་ཡོད་པ་ཡིན་གསུངས་པ་ནང་བཞིན་གྱི་བདག་གི་ལུས་གཞན་དུ་གི་གོང་རྒྱུ་ཡོད་རེད། འོ། བདག་གི་ལུས་ལ་སྲུང་སྐྱོབ་བྱེད་པ་ནང་བཞིན་གྱི་གཞན་གྱི་ལུས་ལ་དེ་འདྲའི་སྲུང་སྐྱོབ་བྱེད་པ་གོང་རྒྱུ་ཡོད་གསུངས་པ་རེད། གཞན་གྱི་ལུས་དེ་ཡང་བདག་གི་ལུས་བཞིན་དུ། སྐྱེས་པ་འཛིན་པ་དེ་འདྲའི་གི་གོང་རྒྱུ་ཡིན་པ་རེད། བདག་གི་ལུས་ནི་གཞན་དག་དང་། བཞག་པར་དེ་ལྟར་དཀའ་བ་མེད། བདག་ཉིད་སྐྱོན་ཅན་གཞན་ལའང་། ཡོན་ཏན་རྒྱ་མཚོར་ཤེས་པར་བྱ། དེ་བྱེད་དུས་བདག་གི་ལུས་ནི་གཞན་དག་འང་། བཞག་པར་དེ་ལྟར་དཀའ་བ་མེད་ཟེར། རང་གི་ལུས་དེ་གཞན་གྱི་གོ་ས་ལ་ཕར་བཞག་རེད་བ། གཞན་སེམས་ཅན་གྱི་གོ་ས་ལ། གཞན་སེམས་ཅན་གྱི་ལུས་དེ་བདག་གི་གོ་ས་ལ་ཚུར་བཞག་དེ་འདྲ་བྱས་པ་ཡིན་ན། ཨ་ནི་ནམ་རྒྱུན་སོ་སོ་གི་ལུས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་གཞན་གྱི་ལུས་དེ་སྲུང་སྐྱོབ་བྱེད་ཐུབ་མཁན་ཅིག་གཞན་གྱི་ལུས་དེ་ནམ་རྒྱུན་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་སོ་སོ་གི་ལུས་དེ་གཞན་གྱི་ས་ལ་ཕར་བཞག་པ་ཡིན་དུས། གཞན་གྱི་རང་གི་ལུས་ལ་ནམ་རྒྱུན་གྱི་སྲུང་སྐྱོབ་བྱེད་པ་ནང་བཞིན་གྱི་སྲུང་སྐྱོབ་མི་བྱེད་པ། འོ་དེ་ཡོང་གི་ཡོད་རེད་ད། བཞག་པར་དེ་ལྟར་དཀའ་བ་མེད་ཟེར། གོང་སོང་ན་དཀའ་བ་མེད་ཞེས། བདག་ཉིད་སྐྱོན་ཅན་གཞན་ལའང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། ད་འདི་ག་འདྲ་བྱེད་དགོས་རེད་ཟེར་ན། རང་ཉིད་སྐྱོན་དང་བཅས་པ་ཡིན་པ་བསམ་བློ་བཏང་རེད་བ། རང་ཉིད་ཀྱི་ཅིག་སྐྱོན་མང་པོ་ཡོད་པ། གཞན་དག་དེ་ཡོན་ཏན་མང་པོ་ཡོད་པ། ཡོན་ཏན་རྒྱ་མཚོ་ཡིན་པ་ཤེས་པ་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་བླངས་པ་ནི་བསྒོམ་པར་བྱ་ཟེར། བདག་གི་གཅེས་པར་འཛིན་པ་དེ་དོར་ནས། གཞན་གཅེས་པར་འཛིན་པ་དང་དུ་བླངས་ནས་བསྒོམ་པར་བྱ་ཟེར། འོ་དེ་གི་མདོར་བསྟན་པ་རེད། ད་གཉིས་པ་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་འདི་ལ་ཁ་ཤས་ཅིག་འདུག་དེའི་ནང་ནས་དང་པོ། གཞན་དང་དུ་བླངས་པའི་ཚུལ་ཟེར་གྱི་དེ་རེད་ཤག་བདག་གཞན་གྱི། བདག་གཞན་གྱི་བརྗེ་བའི། འདི་རྒྱས་པར་བཤད་པ་དེ་ལ་གསུམ་ཡོད་རེད། དེའི་ནང་ནས་བདག་གཞན་བརྗེ་བའི་གི་ཚུལ་ཟེར་གྱི་དེ་ལ་ཡང་། མ་རེད། བདག་གཞན་བརྗེ་བའི་གི་ཚུལ་བཞི་བསྟན་པ། དེ་ལ་ཡང་ནང་གསེས་ཀྱི་བཞི་ཟེར་གྱི་འདུག་དེའི་ནང་ནས་དང་པོ་གཞན་དང་དུ་བླང་བ་ཟེར་གྱི་འདུག་ཇི་ལྟར་ལག་པ་ལ་སོགས་པའི། ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅི་ཕྱིར་ལུས་ཅན་རྣམས་མི་འདོད་ཞེས་བྱ་བ་སྟེ། ད་གཞན་དང་དུ་བླང་བ་ཟེར་གྱི་དེ་རེད། གཞན་དང་དུ་བླང་བ་ཟེར་གྱི་དེ། རང་གི་ནམ་རྒྱུན་གྱི་ལུས། ལུས་དེ་ཚོ་དང་དུ་བླངས་ནས་འཛིན་པ་ནང་བཞིན་གཞན་གྱི་ལུས་དེ་ཚོ་དང་དུ་བླངས་ནས་འཛིན་དགོས་ཀྱི་ཡོད་རེད་ཟེར། དཔེའང་ཚུལ་ཇི་ལྟར་ན། ལག་པ་ལ་སོགས་ལུས་ཀྱི་ཡན་ལག་ཇི་ལྟར་ལག་པ་ལ་སོགས་པའི། ལུས་ཀྱི་ཡན་ལག་ཡིན་འདོད་ལྟར། ད་ལག་པ་ལ་སོགས་པའི་རང་གི་ལག་པ་དང་རྐང་པ་ལ་སོགས་པ་དེ་ཚོ་སོ་སོ་ལུས་ཀྱི་ཡན་ལག་རེད་བསམ་ནས་ལུས་སེམས་གཅིག་གྱུར་བྱས་ནས་བརྩི་གི་ཡོད་རེད་བ། རང་གི་ལུས་ལུས་རེད་མ་གཏོགས་ངེད་ཀྱི་ལག་པ་དེ་ངེད་ཀྱི་ལུས་མ་ཡིན་བསམ་ནས་གཡུག་གི་ཡོད་མ་རེད་བ། འོ་དེ་ག་ནང་བཞིན། འགྲོ་བའི་ཡན་ལག་ཏུ། ཅི་ཕྱིར་ལུས་ཅན་རྣམས། དེ་ག་ནང་བཞིན་གྱི་འགྲོ་བ་གཞན་སེམས་ཅན་རྣམས། རང་གི་ལུས་ཀྱི་ཡན་ལག་ནང་བཞིན་བརྩིས་ནས། ད་སེམས་ཅན་གྱི་ལུས་མ་འདྲ་བ་མ་འདྲ་བ་གང་འདྲ་ཅིག་ཡོད་ན་ཡང་སོ་སོ་གི་ལུས་ཀྱི་ཡན་ལག་ནང་བཞིན་ཅིའི་ཕྱིར་ན་མི་འདོད་པར་འདོད་དགོས་པ་ཡིན་ཞེས། ཅི་ཕྱིར་ལུས་ཅན་རྣམས་མི་འདོད། དེ་འདྲའི་འཛིན་པ་ཡིན་ན། ཨ་ནི་གཞན་སེམས་ཅན་གྱི་ལུས་དེ་ཡང་རང་གི་ལུས་ནང་བཞིན་གྱི་གཅེས་པར་འཛིན་ནས། གཞན་སེམས་ཅན་གྱི་ལུས་ལ་སྡུག་བསྔལ་བྱུང་ན་རང་གི་ལུས་ལ་སྡུག་བསྔལ་བསལ་བ་ནང་བཞིན་གྱི་བསལ་ཐུབ་ཀྱི་ཡོད་རེད། ཇི་ལྟར་བདག་མེད་ལུས་འདི་ལ། གོམས་པས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་། གོམས་པས་བདག་བློ་ཅིས་མི་འབྱུང་། དེ་འདྲ་བྱེད་དུས་ཇི་ལྟར་བདག་མེད་པའི་ལུས་འདི་ལ། ད་ལྟ་ང་ཚོ་ལུས་ཅིག་ཡོད་རེད་བ། ལུས་འདི་ལ་དམིགས་ནས་ལུས་འདི་བདག་རེད་ཟེར་གྱི་ཡོད་མ་རེད། སྤྱིར་བཏང་ལུས་འདི་བདག་ཟེར་གྱི་དེ་རེད་ཟེར་མ་རེད། ཡིན་ན་ཡང་ལུས་འདི་ལ་དམིགས་ནས་ཨ་ནི་ངའོ་བསམ་འཛིན་གྱི་ཡོད་རེད་བ། རང་གི་ཕུང་པོ་ལྔ་ལ་དམིགས་ནས། རང་གི་ཕུང་པོ་ལྔ་པོ་ལ་དམིགས་ནས་ངའོ་ཟེར། ང་ཟེར་རྒྱུ་དེ་ཡང་དམིགས་ཡུལ་དེ་ཡོད་མ་རེད། གང་ལྟར་ང་ཟེར་རྒྱུ་དེ་མེད་ཟེར་རེད། ད་ནང་པའི་གི་ལུགས་ལ། ཆོས་ཐམས་ཅད་བདག་མེད་པ་ཟེར་བ། བདག་ཟེར་རྒྱུ་དེ་ཡོད་མ་རེད། རྩ་ན་བདག་ཟེར་རྒྱུ་དེ་མེད་རེད། ཡིན་ན་ཡང་ཨ་ནི་ཇི་ལྟར་བདག་ཟེར་རྒྱུ་དེ་མེད་པ་ཡིན་ན་ཡང་ལུས་འདི་ལ། བདག་མེད་པའི་གི་ལུས་འདི་ལ་གོམས་པས་བདག་གི་བློ་འབྱུང་བ། ལུས་འདི་ལ་བརྟེན་ནས་གི་ཨ་ནི་ངའི་གི་ལུས་ཟེར། ལུས་འདི་ལ་ངའི་ལུས། ལུས་འདི་ལ་བརྟེན་ནས་བདག་ཟེར། འོ་འཛིན་པའི་གི་བློ་འབྱུང་བ་དེ་བཞིན་དུ་སེམས་ཅན་གཞན་ལ་ཡང་གོམས་པས་བདག་བློ་སྐྱེ་མི་འགྱུར། སེམས་ཅན་གཞན་གྱི་ལུས་དེ་ཡང་བདག་གི་ལུས་ནང་བཞིན་གྱི་གཅེས་པར་འཛིན་པ་ཡིན་ན། གོམས་སོང་ན་སེམས་ཅན་གཞན་གྱི་ལུས་དེ་ཡང་བདག་གི་ལུས་ནང་བཞིན་གྱི་ཅིའི་ཕྱིར་ན་འཛིན་པ་མི་འགྱུར་ཏེ། འཛིན་པ་སྐྱེ་གི་བློས་ཅིའི་ཕྱིར་ན་མི་སྐྱེ་སྟེ་སྐྱེ་བ་ཡིན་ཞེས་གོམས་པས་བདག་བློ་སྐྱེ་མི་བྱེད། དེ་ལྟ་ན་ནི་གཞན་གྱི་དོན་བྱས་ཀྱང་ངོ་ཚ་སློང་མི་འགྱུར། བདག་ཉིད་ཀྱིས་ནི་ཟས་ཟོས་ནས་ལན་ལ་རེ་བར་མི་འགྱུར་ཞེས། ད་འདི་འདྲས་ཀྱི་གོམས་སོང་ན་རེད་བ། དེ་ལྟ་ན་ནི་ཟེར་དུས་དཔེར་ན། གཞན་གྱི་ལུས་དེ་ང་རང་གི་ལུས་དང་ཁྱད་པར་མེད་པ་ཅིག་དེ་འདྲས་ཀྱི་གོམས་ནས་གཅེས་པར་འཛིན་པ་ཞིག་བློ་ཞིག་སྐྱེས་སོང་ན། དེ་ནས་གཞན་གྱི་དོན་དུ་ལས་ཀ་ག་ཚོད་བྱས་ཀྱང་། དེ་ལས་ངོ་ཚ་དང་རློམ་སེམས་ད་ཅིག་ཡོད་ཤེས་ཡ་ཟེར་རྒྱུ་ཡོད་རེད་བ། ངས་གཞན་ལ་ཕན་བཏགས་བྱ་ཡོད་ཟེར་ནས། ངས་གཞན་ལ་ཅིག་ཅིག་བྱས་བྱ་ཡོད་ཟེར་ནས་ང་རང་གི་ཅིག་ཆེན་པོ་ཡིན་མདོག་མདོག་འདྲ་བོ་དང་གཞན་ལ་ངས་ཁྱོད་ལ་ཅིག་བྱས་བྱ་ཡོད་ཟེར་ནས། དེ་འདྲའི་གི་སྐད་ཆ་བཤད་ཡ་དེ་ཡོང་གི་མ་རེད། བྱས་ཀྱང་ངོ་ཚ་དང་རློམ་སེམས་མི་འབྱུང་ཞེས་བྱ་བ། རྒྱུ་མཚན་ག་རེ་རེད་ཟེར་ན། བདག་ཉིད་ཀྱིས་ནི་ཟས་ཟོས་ནས་ལན་ལ་རེ་བར་མི་འགྱུར། དཔེར་ན་ང་རང་གི་ནམ་རྒྱུན་ཁ་ལག་ཟ་དུས་ང་རང་ང་རང་ལ་ཡུས་བཤད་གི་ཡོད་མ་རེད་བ། ངས་ཁ་ལག་འདི་འདྲ་ཞིག་ཟ་བྱ་ཡོད་ཟེར་ལུས་པོ་དེ་ལ། ཁྱོད་ཀྱིས་དེ་ནི་ཅིག་ཚུར་ལན་ལན་པོ་འདྲ་བོ་ཟེར་གི་རེད་བ། ཚུར་བཟང་པོའི་གི་ལན་སྤྲད་གི་མི་འདུག་ཟེར་འཇོག་དེ་འདྲ་གང་ཡོང་མ་རེད། ང་རང་ང་རང་ཟས་ག་ཚོད་ཟ་ན། ངས་གི་ཟས་ཞེ་པོ་ཟ་གི་ཡོད། ངས་ཟས་ཟ་ཡ་དེ་ལ་ང་གི་ང་རང་ང་རང་ལ་ཚུར་ཅིག་ལས་དང་རྣམ་སྨིན་གྱི་རེ་བ་འདྲ་བོ་ཅིག་ཆེན་པོ་ཡིན་བསམ་ནས་གི་དེ་འདྲའི་གང་ཡང་དྲན་གི་ཡོད་མ་རེད་བ། བདག་ཉིད་ཀྱིས་ནི་ཟས་ཟོས་ན་ལན་ལ་རེ་བ་མ། ང་རང་གི་ཟས་ག་ཚོད་ཟོས་ན། ཟས་ཟ་ཡ་དེ་ང་རང་གི་ཡང་གཞུག་མ་ཚུར་སྤྲད་འོང་བསམ་བསམ་གྱི་ཡོད་མ་རེད་བ། ད་ང་རང་གི་ཟས་ཡ་དེ་ང་རང་ཟ་སོང་བ་རེད་མ་གཏོགས། དཔེར་ན་མི་གཞན་དག་ཅིག་ལ་ཟས་སྤྲད་ན། དེ་ཟས་དེ་ཕར་སྤྲད་དེ་གཞུག་མ་ང་གི་ཁོས་ང་ཚུར་ལན་པོ་ཅིག་སྤྲད་ཡོང་བསམ་བསམ་གྱི་བསམ་བློ་འཁོར་སྲིད་ཀྱི་རེད་བ། ད་ང་རང་གི་ཟ་ན་ང་རང་གི་ཟ་ཡ་དེ་ཡང་བསྐྱར་ང་རང་གི་ཅིག་ལན་པོ་སྤྲད་ཡོང་བསམ་བསམ་བསམ་བློ་འཁོར་ཡ་ཡོད་མ་རེད། ང་རང་ང་རང་ཟ་དེ་རེད་བ། ད་ང་རང་ང་རང་། འོ། ལན་ནི་རེ་བ་འབྱུང་གི་ཡོད་མ་རེད་ཟེར། འོ་དེ་ག་ནང་བཞིན་གྱི་ད་སེམས་ཅན་གཞན་དག་ཚང་མ་ལུས་དེ་ང་རང་ལུས་ནང་བཞིན་གྱི་གཅེས་པ་ཅིག་འཛིན་ཐུབ་ན། གཞན་ལ་ཕན་ག་རེ་བཏགས་ན་ག་རེ་བྱས་ན། དེ་ཁོས་ང་ལ་ཚུར་ཅིག་ལན་དང་། ལན་དང་རྣམ་སྨིན་གྱི་རེ་བ་ཟེར་གྱི་དེ་ཡོད་མ་རེད་གང་ལྟར། ཁོས་ང་ལ་ངས་ཁོ་ལ་ཡག་པོ་བྱས་ཡོད་བསམ་བསམ་དང་། ཁོས་ང་ལ་ཡག་པོ་བྱས་ཡ་དེ་གིས་ང་ལ་ཡང་བསྐྱར་ལན་ཚུར། ཚུར་ལན་བཟང་པོ་གི་བཟང་ལན་ཟེར་གྱི་ཡོད་རེད་བ། ཚུར་ཅིག་ཡག་པོ་བཟོ་ཡོང་བསམ་བསམ་དེ་འདྲའི་གི་བསམ་བློ་ཡོང་གི་ཡོད་མ་རེད་ཟེར་བྱང་ཆུབ་སེམས་དཔའ། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ནས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་བ་བསྲུང་བསམ་དང་། སྙིང་རྗེའི་སེམས་ཀྱིས་གོམས་པར་བྱ། རྒྱུ་མཚན་དེ་ལྟ་བས་ན་ཇི་ལྟར་ཆུང་ངུ་ན་མི་སྙན་ལས་ཀྱང་བསྲུང་བ། དཔེར་ན་གོང་དུ་བཤད་པ་ནང་བཞིན་གྱི་སོ་སོ་གི་ཅིག་མི་གི་མི་ཁ་འདྲ་བོ་རྒྱག་ཡོང་བསམ་ནས་སྐད་ཆ་མི་སྙན་པ་ཆུང་ཆུང་ཅིག་གི་དོན་དུ་ཡང་སོ་སོ་གི་ཞེ་པོ་ཅིག་ད་བསྲུང་གི་ཡོད་རེད། ད་རང་ཉིད་ཀྱི་དེ་མི་ཁ་མི་ཡོང་ཡ། གྲགས་པ་མི་ཉམས་ཡ། དེ་འདྲའི་གི་ཆེད་དུ་རང་ཉིད་སྲུང་སྐྱོབ་བྱེད་ཀྱི་ཡོད། དེ་བཞིན་དུ་འགྲོ་བའི་གི་བསྲུང་སེམས་ཀྱིས། དེ་བཞིན་དུ་འགྲོ་བ་གཞན་དག་གི་སེམས་ཅན་རྣམས་ཀྱི་ལུས་དེ་ཡང་རང་གི་ལུས་བཞིན་དུ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་གོམས་པར་བྱ། སྙིང་རྗེའི་སེམས་ནི། སྙིང་རྗེ་གི་གཞན་ལ་སྡུག་བསྔལ་བསལ་འདོད་ཀྱི་སྙིང་རྗེའི་སེམས་ནི་གོམས་པར་བྱ་ཞེས་དགོངས་དགོས་ཀྱི་རེད་གསུངས། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་བའི་འཇིགས་པ་བསལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས་ཞེས་བྱའོ། རྒྱུ་མཚན་དེ་ལྟ་བས་ན་མགོན་པོ་སྤྱན་རས་གཟིགས་ཟེར་འཕགས་པ་སྤྱན་རས་གཟིགས་ཡོད་རེད་བ། ཐུབ་པ་ཆེན་པོའི་གི་ད་བྱང་ཆུབ་སེམས་དཔའི་ཉེ་བའི་སྲས་བརྒྱད་ཀྱི་ནང་གསེས་སྤྱན་རས་གཟིགས་ཞེས་བྱ་བ། ཁོང་ག་རེ་བྱས་པ་རེད་ཟེར་ན། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་བ་སེམས་ཅན་རྣམས་ཀྱི་འཇིགས་པ་བསལ་བའི་ཆེད་དུ། རང་གི་མཚན་ཡང་བྱིན་གྱིས་བརླབས། སྤྱན་རས་གཟིགས་ཀྱི་མཚན་སྤྱན་རས་གཟིགས་ཟེར་གྱི་མཚན་ཡོད་རེད་བ། དེའི་མཚན་སྨོས་པ་ཙམ་གྱི་སྒོ་ནས་སེམས་ཅན་གཞན་གྱི་སྡུག་བསྔལ་བསལ་ཡ། སྡིག་པ་སྦྱང་ཡ་ལ་སོགས་པ་དེ་འདྲའི་གི་བྱིན་གྱིས་བརླབས་པ་རེད། དཔེར་ན་སྤྱན་རས་གཟིགས་ཀྱི་མཚན་སྨོས་པ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། དེ་འདྲའི་གི་སྤྱན་རས་གཟིགས་ཀྱི་མཚན་ཙམ་སྨོས་པ་ཡིན་ན་ཡང་དེ་གི་བྱིན་རླབས་ཡོང་གི་ཡོད་རེད། དེ་བྱིན་རླབས་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་ད་མ་འོངས་པ་ཁོང་གི་མཚན་སྨོས་པ་ཡིན་ན་སུ་འདྲ་ཅིག་གི་མཚན་སྨོས་པ་ཡིན་ན་དེ་གི་སེམས་ཅན་དེ་ལ་ཕན་ཐོགས་པར་ཤོག་ཟེར། སེམས་ཅན་དེ་གི་རྒྱུད་ཀྱི་སྡིག་པ་སྦྱང་བར་ཤོག་ཟེར། སྡུག་བསྔལ་སྦྱང་བར་ཤོག་ཟེར། དེ་འདྲའི་གི་བྱིན་གྱིས་བརླབས་པ་ཡིན་དུས་མཚན་ཡང་བྱིན་གྱིས་བརླབས་པ་རེད། དཔེར་ན་སངས་རྒྱས་དེ་ཚོ་གི་སྐུ་ཡིན་ན་བྱིན་གྱིས་བརླབས་པ་རེད། སྐུ་མཇལ་བ་ཡིན་ན་རེད་བ། ང་ཚོ་སངས་རྒྱས་ཀྱི་སྐུ་གཟུགས་མཇལ་བ་ཡིན་ན་མིག་གིས་མཇལ་བ་ཙམ་གྱི་སྒོ་ནས་བསོད་ནམས་བསགས་ཀྱི་ཡོད་རེད། ག་རེ་ཟེར་ན། བྱིན་གྱིས་བརླབས་པ་རེད། སྐུ་ལ་བྱིན་གྱིས་བརླབས་ནས་མ་འོངས་པའི་གི། དེ་ནི་ཁོང་གི་སྐུ་གཟུགས་འདི་འདྲའི་ཅིག་གི་སེམས་ཅན་སུ་འདྲ་ཅིག་གིས་མཐོང་སོང་ན་མཐོང་བ་ཙམ་གྱི་སྒོ་ནས་སེམས་ཅན་དེ་ལ་ཕན་ཐོགས་པར་ཤོག་དེ་ལས་དེ་ནི་སྡུག་བསྔལ་བསལ་བར་ཤོག་འོ་དེ་ག་ནང་བཞིན་གྱི་སངས་རྒྱས་དེ་གི་མཚན་སྨོས་པ་ཡིན་ན་ང་ཚོ་སྔགས་འདོན་གྱི་ཡོད་རེད་བ། སྔགས་འདོན་པ་ མཚན་དེ་སྨོས་པ་ཡིན་ན་སྨོས་པ་ཙམ་གྱི་སྒོ་ནས་ཡང་མཚན་དེ་གི། དེ་ནས་སེམས་ཅན་དེ་དང་དེ་ལ་ཕན་ཐོགས་པར་ཤོག་གསུངས་ནས་བྱིན་གྱིས་བརླབས་པ་རེད། འོ་དེ་ཅི་དེ་འདྲ་བྱས་ཏེ་རང་གི་མཚན་ཡང་བྱིན་གྱིས་བརླབས། རང་གི་མཚན་སྨོས་པ་ཙམ་གྱི་སྒོ་ནས་སེམས་ཅན་དེ་ལ་ཕན་ཐོགས་པའི་གི་བྱིན་རླབས་མཛད་པ་རེད། འོ་དེ་རེད། བཀའ་ལས་ཕྱིར་ལྡོག་མི་བྱར་ཏེ། འདི་ལྟར་གོམས་པའི་མཐུ་ཡིས་ནི། བདག་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་པར་མི་དགར་འགྱུར། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་པར་མི་དགར་འགྱུར་ཟེར་དེ་རེད། ད་བཀའ་ལས་ཕྱིར་ལྡོག་མི་བྱ་ཟེར་གྱི་དེ། ད་ལྟ་ལས་དང་པོ་པ་ཟེར་གྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་ལས་དང་པོ་པ་རྣམས་ཀྱིས་གཞན་དོན་སྒྲུབ་པ་ལ་དཀའ་ལས་ཁག་པོ་རེད་བསམ་ནས། ད་དང་པོ་བྱང་ཆུབ་སེམས་དཔའ་ཡིན་པ་བྱས་རོ། བྱང་ཆུབ་སེམས་དཔའ་ཡིན་མདོག་མདོག་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ད་བྱང་ཆུབ་སེམས་དཔའ་དངོས་སུ་ལས་ཀ་བྱེད་ཡོང་དུས། ཨོ་ད་འདི་དཀའ་ལས་ཁག་པོ་རེད་བསམ། འདི་ལས་ཀ་བྱེད་ཐུབ་ས་མ་རེད་བསམ་ནས་ཕྱིར་ལྡོག་བྱེད་འགྲོ་གི་རེད། བྱང་ཆུབ་སེམས་དཔའི་གི་ད་ལམ་ལ་ཞུགས་ཐུབ་ས་མ་རེད་བསམ་ནས་ཕྱིར་ལྡོག་པ་བྱེད་འགྲོ་གི་རེད་ཟེར། བཀའ་ལས་ཀྱི་ཕྱིར་ལྡོག་པ་མི་བྱ་སྟེ། ག་རེ་ཟེར་ན། འདི་ལྟར་གོམས་པའི་གི་མཐུ་ཡིས་ནི། ད་འདི་དང་པོའི་ལས་སླ་པོ་ཡོད་མ་རེད་དེ། སྒོམ་བསྡད་པ་ཡིན་ན་རིམ་གྱིས་གོམས་ཡ་ཡོད་རེད་བ། རིམ་གྱིས་གོམས་སོང་ན་གོམས་པའི་གི་མཐུ་ཡིས་ནི། དེ་ནས་ནམ་ཞིག་ཚེ་ན་ག་འདྲ་ཡོང་གི་རེད་ཟེར་ན། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་པར་མི་འགྱུར། དཔེར་ན་ནམ་རྒྱུན་ང་ཚོ་ག་རེ་ཟེར་ན། ད་འདྲེ་གདོན་འདྲེ་ཟེར་འདྲ་བོ། དམྱལ་བ་ཟེར་འདྲ་བོ། དེ་འདྲའི་གི་མིང་ཐོས་པ་ཙམ་གྱི་སྒོ་ནས་སྐྲག་བསྡད་ཡ་ཅིག་ཡོད་རེད་བ། ཞེད་བསྡད་ཡ་ཅིག་འོ་འདི་ནང་བཞིན་གོམས་སོང་ན། ཨ་ནི་དེ་མེད་ན་མི་དགའ་ཡ་གི་དེ་འདྲ་ཡོང་གི་རེད། ག་རེ་ཟེར་ན། འཇིགས་བསྡད་ཡ་དེ། དེ་ལྟར་འགྲོ་ན་གཞན་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད་བ། གཞན་ལ་ཕན་འདོགས་ཐུབ་ན། ད་འཇིགས་ཟེར་དུས་དཔེར་ན་རང་ཉིད་ལ་ཡང་ནམ་རྒྱུན་བྱས་ན་སོ་སོ་ན་ཚ་ཆེན་པོ། ན་ཚ་གཞན་དང་མ་འདྲ་བའི་གི་ན་ཚ་དྲག་པོ་དེ་འདྲ་ཅིག་མིང་ཐོས་པ་ཙམ་གྱི་སྒོ་ནས་ཞེད་བསྡད་ཡ་སྐྲག་བསྡད་ཡ་ཅིག་ཡོད་རེད་བ། ད་འདི་དེ་འདྲ་བོ་དེ་གོམས་སོང་ན་གཞན་གྱི་དོན་དུ་རང་གི་ན་ཚ་དེ་ན་གི་ཡོད་ན་ཡང་། འོ་དེ་མེད་ན་མི་དགའ་བ། དེ་ཉིད་མེད་ན་མི་དགའ་བ། དེ་འདྲའི་གི་དཀའ་ལས་དེ་མེད་ན་མི་དགའ་བ། དེ་ཆེད་དུ་གཉེར་ནས་སྡུག་བསྔལ་དེ་དང་དུ་བླང་དགོས་པ། འོ་དེ་འདྲ་ཡོང་གི་ཡོད་ཟེར། ད་གོམས་སོང་ན་རེད་ད། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་པར་མི་དགར་འགྱུར། མི་དགའ་བ་མི་དགའ་མི་འགྱུར། མེད་ན་མི་དགར་འགྱུར། དེ་འདྲ་བའི་གི་སྡུག་བསྔལ་དེ་མེད་ན་མི་དགའ་བ་དེ་འདྲ་འབྱུང་གི་རེད་ཞེས། གང་ཞིག་བདག་དང་གཞན་རྣམས་ཀྱིས། མྱུར་དུ་སྐྱེད་པར་འདོད་པ་དེ། བདག་དང་གཞན་དུ་བརྗེ་བར་བྱ། གསང་བའི་དམ་པ་ཤེས་པར་བྱ། ད་འདི་རེད། གང་ཞིག་བདག་དང་གཞན་རྣམས་ཀྱིས། མྱུར་དུ་སྐྱེད་པ་དེ། གང་ཞིག་བདག་རང་ཉིད་ཡིན་ན་རེད། གཞན་སེམས་ཅན་རྣམས་ཡིན་ན་རེད། སྡུག་བསྔལ་ལས་མྱུར་དུ་སྐྱོབ་པ། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་མྱུར་དུ་སྐྱོབ་པར་འདོད་པ་ཡིན་ན། སྐྱོབ་པར་འདོད་པ་དེ་གིས་ད་སྐྱོབ་པའི་གི་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། བདག་དང་གཞན་དུ་བརྗེ་བར་བྱ། བདག་གཞན་བརྗེ་བའི་གི་བྱང་ཆུབ་སེམས་ཞེས་བྱ་བ་དེ་སྒོམ་དགོས་ཀྱི་རེད་གསུངས། ད་བྱང་ཆུབ་སེམས་དཔའི་གི་ལམ་གྱི་སྙིང་པོ། ལམ་གྱི་ཟབ་ཤོས་རེད་བ། ད་ལམ་གྱི་ཉམས་ལེན་གྱི་ནང་དུ་ཟབ་ཤོས་མཐོ་ཤོས་འོ་དེ་རེད། དེ་ཡིན་དུས་བདག་དང་གཞན་དུ་བརྗེ་བར་བྱ། དེ་ག་རེ་ཟེར་ན། གསང་བའི་དམ་པ། གསང་བ་ཟེར་གྱི་དེ། གཞན་ཉན་ཐོས་ལ་སོགས་པའི་རྣ་བའི་གི་ནང་དུ་གོ་མ་མྱོང་བ། དེ་གོ་ན་འཇིགས་པ་སྐྱེ་ཡ་སྐྲག་དགོས་ཡ་གི་སྐད་ཆ་ཅིག་རེད། དཔེར་ན་བྱང་ཆུབ་སེམས་དཔའི་གི་བདག་གཞན་བརྗེ་དགོས་ཀྱི་རེད་ཟེར་གྱི་དེ། ད་འདི་འདྲའི་གི་བདག་གཞན་བརྗེ་ཟེར་གྱི་དེ་ཡོང་མ་ཐུབ་ཡ་ཅིག་རང་གི་བདེ་བ་ཐམས་ཅད་གཞན་ལ་ཕར་སྤྲད། གཞན་གྱི་སྡུག་བསྔལ་ཐམས་ཅད་རང་གིས་ཚུར་ལེན་ཟེར་ཏེ། ད་འདི་མང་པོ་ཅིག་གིས་ཁོ་འཇིགས་ནས་སྐྲག་འགྲོ་གི་རེད། དེ་ཡིན་དེ་ཚོ་དེ་ལ་གསང་ནས་བཤད་མ་ལོ་ཡ། དེ་སྣོད་དང་ལྡན་པ་རེད་མ་གཏོགས་པའི་གི་ཡང་གང་བྱུང་མང་བྱུང་ཐམས་ཅད་ལ་བཤད་ན་ཕན་མི་ཐོགས་ཡ། དེ་འདྲ་བྱེད་དུས་གསང་བའི་གི་དམ་པ། འོ་དེ་ཤེས་པར་བྱ་ཟེར་ན། དེ་རང་ཉིད་ཀྱིས་ལག་ལེན་བསྟར་ནས་ལོངས་སྤྱད་པར་བྱ། ཤེས་ཟེར་དུས་རང་གི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཅིག་བདེ་བ་གང་ཡིན་པ་ཐམས་ཅད་ཕར་བསྟན། གཞན་གྱི་སྡུག་བསྔལ་ཐམས་ཅད་ཚུར་ལེན། འོ་དེ་འདྲ་ཤེས་པར་བྱ་ཟེར། འདི་བདག་གཞན་བརྗེ་བ་ཟེར་གྱི་ཡོད་རེད་བ། བདག་གཞན་བརྗེ་བ་ཟེར་གྱི་དེ་འགའ་ཞིག་གིས་གསུངས་ན། བདག་གཞན་བརྗེ་བ་ཟེར་གྱི་དེ་བདག་དང་གཞན་གྱི་གཅེས་འཛིན་བརྗེ་གི་རེད། གཅེས་པར་འཛིན་པ་རེད་མ་གཏོགས་བདེ་སྡུག་བརྗེ་ཡ་ཡོད་མ་རེད། བདེ་སྡུག་ཟེར་གྱི་དེ་སོ་སོ་གི་ལས་རེད། རང་གི་བདེ་བ་གང་ཡིན་པ་དེ་རང་གི་ལས་རེད། ཁོ་གི་བདེ་བ་གང་ཁོ་གི་ལས་རེད། ཁོ་གི་སྡུག་བསྔལ་དེ་ཁོ་རང་གི་ལས་རེད། ངའི་གི་སྡུག་བསྔལ་དེ་ངའི་གི་ལས་རེད། ཡིན་དུས་ཕར་ཚུར་བརྗེ་མོ་རྒྱག་ཡ་ཡོད་མ་རེད། ད་བརྗེ་མོ་རྒྱག་ཡ་དེ་ག་རེ་ཟེར་ན་གཅེས་འཛིན་ཟེར་བརྗེ་དགོས་རེད། གཅེས་འཛིན་ཟེར་ན་ག་རེ་ཟེར་ན། གཅེས་པར་འཛིན་པ། ད་ནམ་རྒྱུན་ང་རང་གཅེས་པར་འཛིན་གྱི་ཡོད་རེད་བ། གཞན་གཅེས་པར་འཛིན་གྱི་ཡོད་མ་རེད་བ། གཙོ་བོ་འདྲ་བོ་དེ་སོ་སོ་འཛིན་གྱི་ཡོད་རེད་བ། འོ་དེ་ཡིན་དུས། ད་བརྗེ་བ་ཟེར་དུས་གཙོ་བོ་གཞན་གཅེས་པར་འཛིན། བདག་གཅེས་པར་མི་འཛིན་པ། དེ་འདྲའི་བརྗེ་དགོས་ཀྱི་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོད་རེད། ཡིན་ན་ཡང་ སྤྱོད་འཇུག་ནང་འདི་ནས་བལྟས་པ་ཡིན་ན་བདག་གཞན་བརྗེ་བ་ཟེར་གྱི་དེ་དངོས་སུ་བརྗེ་མ་ཐུབ་པ་ཡིན་ན་བློ་སྦྱང་དགོས་ཀྱི་རེད། བློ་སྦྱང་དུས་རང་གི་བདེ་བ་གང་ཡིན་པ་དེ་ཕར་སྤྲད། གཞན་གྱི་སྡུག་བསྔལ་གང་ཡིན་པ་ཚུར་ལེན་ན་བདེ་སྡུག་ཡང་བརྗེ་དགོས་རེད། བདེ་སྡུག་བརྗེ་ཟེར་དུས། བདེ་སྡུག་དངོས་སུ་རང་གི་བདེ་བ་ཐམས་ཅད་ཕར་སྤྲད་ཀྱི་ཡོད། གཞན་གྱི་སྡུག་བསྔལ་ཚུར་བླང་གི་ཡོད་ཟེར་དགོངས་པ་ཙམ་གྱི་སྒོ་ནས་གཞན་གྱི་སྡུག་བསྔལ་རང་ལ་ཡོང་གི་མ་རེད་བ། རང་ལ་ཡོང་གི་མ་རེད། ག་རེ་ཟེར་ན། དེ་འདྲའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཟེར་གྱི་དེ་དགེ་བ་རེད། དགེ་བ། དགེ་བ་ནང་ནས་ཚད་མཐོ་ཤོས་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་རེད། དེ་འདྲའི་བྱེད་དུས་དགེ་བའི་གི་འབྲས་བུ་ལ་བདེ་བ་རེད་མ་གཏོགས་སྡུག་བསྔལ་ཡོང་ཤེས་ཀྱི་མ་རེད། དགེ་བའི་གི་འབྲས་བུ་ལ། ཨོ་དེ་རེད། ག་ཤེད་ཀྱི་ཟེར་ན། གཞན་གྱི་སྡུག་བསྔལ་དེ་རང་གིས་ཚུར་ལེན་བསྡད་པ་ཡིན་ན་ང་ལ་ཐོབ་པ་ཤོག་ཟེར་སྨོན་ལམ་བཏབ་བསམ་བློ་བཏང་ན་ང་རང་སྡུག་པོ་བྱས་ནས་གཞན་ང་སྡུག་བསྔལ་ཚང་མ་ཚུར་ལེན་འོང་དུས་ང་རང་གཅིག་ན་ཚ་འདྲ་བོ་ཅིག་འགོས་གི་མ་རེད་པས། ཁ་ཤས་ཀྱིས་དེ་རེད་ཟེར་གི་འདུག་དཔེར་ན་གཞན་གྱི་ན་ཚ་ཆེན་པོ་ཅིག་ན་གི་ཡོད་ན་དེ་ན་ཚ་དེ་ང་རང་ཚུར་ཐོབ་པ་ཤོག་ངས་ཀྱིས་ཚུར་ལེན་གྱི་བསམ་བློ་བཏང་ན་ང་རང་ན་ཚ་ཆེན་པོ་ཅིག་ན་ནས་ད་དཔེ་སྡུག་པོ་ཅིག་རེད་གི་མ་རེད་པས་བསམ། དེ་འདྲའི་དོགས་པ་བྱེད་ཀྱི་ཡོད། བྱེད་དགོས་མ་རེད་ཟེར་ད། རེད་བ། དེ་ཉམས་ལེན་བྱེད་དུས་དེ་འདྲ་བྱེད་དགོས་ཀྱི་རེད། གཞན་གྱི་སྡུག་བསྔལ་ན་ཚ་མི་དགོས་དམྱལ་བའི་གི་སྡུག་བསྔལ་ཡིན་ན་དེ་ཚང་མ་སོ་སོ་གི་ལུས་ཐོག་ཚུར་སྨིན་པ་ཤོག་ཚུར་ལེན། རང་གི་རང་ལ་ཡོད་པའི་གི་ད་ཅིག་རྒྱུ་ལོངས་སྤྱོད་ཡིན་ན་རེད། སེམས་ཀྱི་སྟེང་དུ་དགེ་རྩ་ཡོད་ན་རེད། ཚང་མ་གཞན་ལ་ཕར་སྤྲད་ཀྱི་ཡོད་བསམ། ཕར་སྤྲད། ཕར་སྤྲད་ནས། དེ་འདྲའི་བྱས་ནས། བརྗེ་བ་བདག་གཞན་བརྗེ་བ་ཟེར་གྱི་དེ། གཅེས་འཛིན་ཙམ་མ་ཡིན་པར་བདེ་སྡུག་ཡང་བརྗེ་དགོས་པ་རེད། བློ་ཐོག་ནས་རེད། ད་བསམ་བློ་བཏང་ནས་བསམ་བློ་བཏང་ནས་སྒོམ་པའི་སྐབས་སུ། དེ་འདྲའི་བརྗེ་བ་ཡིན་ན། དེ་བརྗེ་བ་དེ་གི་བློ་སྦྱང་འགྲོ་དགོས་རེད། བློ་སྦྱང་སོང་ན་འདི་ནང་བཤད་འདུག་བ། དེ་ནས་གཞན་ལ་ག་རེ་ཡིན་ན་ཕན་ཐོགས་སྒྲུབ་ཐུབ་མཁན། གཞན་ལ་ཕན་ཐོགས་སྒྲུབ་ན་དེ་ལ་དགའ་ཞིང་སྤྲོ་བ། དེ་ལས་དགའ་བའི་སྤྲོ་བ་ཞིག་མེད་པ། དེ་ལ་དཀའ་ངལ་མེད་པ། ཨོ་དེ་འདྲའི་གི་ཡོང་གི་རེད་ཟེར། པདྨའི་མཚོ་ལས་ངང་པ་འབྱུང་བ་ནང་བཞིན་མནར་མེད་པ་ཡང་མནར་མེད་པ་ཡང་འབྱུང་འགྲོ་གི་རེད་གསུངས་འདུག་ཨོ་དེ་ནང་བཞིན་འབྱུང་འགྲོ་གི་ཡོད། དེ་འདྲ་བྱེད་དུས་གང་ལྟར་བདག་གཞན་བརྗེ་བ་ཟེར་གྱི་དེ་གཅེས་འཛིན་བརྗེ་དགོས་ཀྱི་ཡོད་རེད་ལ་བདེ་སྡུག་ཡང་བརྗེ་དགོས་ཀྱི་རེད། སོ་སོ་བཏང་ལེན་བྱས་ནས་རེད་བ། བསམ་བློ་བཏང་ལེན་བྱས་དམིགས་པ་བྱེད་པའི་སྐབས་སུ་དེ་འདྲ་བྱས་ནས་བརྗེ་དགོས། དེ་འདྲ་བརྗེས་པ་ཡིན་ན་ད་ག་རེ་རེད་ཟེར་ན། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དགེ་བ་ཡིན་དུས་དེ་གི་འབྲས་བུ་དེ་བདེ་བ་ཅིག་རེད་མ་གཏོགས་སྡུག་བསྔལ་ཡོང་མི་ཤེས་པ་ཞིག་རེད། འོ་དེ་བྱེད་དུས། འོ་དེ་བྱ་ཟེར། ད་གསང་བའི་དམ་པ་བསྐྱེད་པར་བྱ་ཞེས། གསང་བའི་དམ་པ་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་དུས་རྟག་ཏུ་སློང་ཞིང་བེད་སྤྱོད་བཏང་ནས་ཁ་གིས་བཤད་པ་ཙམ་མ་ཡིན་པར་ལག་ལེན་བསྟར་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལོངས་སྤྱད་དགོས་ཀྱི་རེད་ཞེས་པའི་དོན་ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་སྒྲོལ་བར་འགྲོ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་།